ཡ་ད། ད་ང་རང་ཚོ་ནམ་རྒྱུན་ཨ་ནི་སྨོན་ལམ་རྒྱབ་བསྡད་པའི་སྐབས་ལ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ད་ང་ཚོ་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ད་ཇི་ལྟར་བོད་ཀྱི་ད་སྨོན་ལམ་རྒྱབ་ནས་ཅིག་ད་ག་ཞུ་དགོས་རེད། འགྲུབ་རོགས་བྱས་ན་བསམ་པའི་ད་རེ་བ་རྒྱག་ཡ། ཨ་ནི་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ། ཨ་ནི་ཕར་བསྒོམས་ནས། ཨ་ནི་དེ་འདྲ་འདྲ་བའི་བོད་སྐད་ད་མཐའ་གཅིག་ཏུ་པའི་གཞན་དོན་བསམ་པའི་ཨ་ནི་བློ་དེ་འདྲ་ཅིག་ལ་ཨ་ནི་ང་རང་ཚོས་ད་ལྟ་ཅིག་བསམ་བློ་པའི་རྒྱ་ཆུང་ཆུང་གཏིང་མཐུག་པོ་སྦུག་སུ་དོག་པོ་མིག་རྒྱང་ཐུང་ཐུང་དེ་འདྲ་གི་བསམ་བློ་དེ་ཨ་ནི་ག་ལེ་ག་ལེ་ལ་ཕར་འགྱུར་བ་ཕྱིན་བྱས། དཔེར་ན་ང་རང་ཚོ་ཐོག་མར་ཨ་ནི་སློབ་གྲྭར་ཕྱིན་པའི་ཁ་ཐུག་ལ་ཡ་ཡི་གེ་ཤེས་ཀྱི་ཡོད་མ་རེད། ཡི་གེ་བརྒྱུད་ནས་དོན་དག་མང་པོ་ཅིག་ཤེས་དགོས་ཡ་རེད་དེ་ཤེས་ཀྱི་ཡོད་མ་རེད། ཨ་ནི་མི་ཤེས་པའི་བློ་ཁོ་ར། ད་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཤེས་བྱ་གསར་པ་གཅིག་ཤེས། གཉིས་ཤེས། 10་ཤེས། 100་ཤེས་འདུག་སེ་བྱས་ནས་ཨ་ནི་ཁོ་གཞུག་གུ་དེ་གི་མི་ཤེས་མཁན་གྱི་བློ་ཁོ་ཨ་ནི་ག་ལེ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 ་ཕར་འགྱུར་བ་ཕྱིན་བྱས་ཨ་ནི་གཞུག་གུ་ད་ག་ཟེར་རེད། ཅིག་ཤེས་བྱའི་རྣམ་གྲངས་རུ་མང་པོ་ཤེས་བསྡད་ཡ་ཅིག་ང་ཚོ་ཡོང་གི་འདུག་ག། འོ་ད་འདི་ནང་བཞིན་གྱི་མྱོང་བ་ལ་ཆ་བཞག་ན་ཡང་ཁོ་རང་ཐོག་མར་ང་རང་ཚོ་བསམ་བློའི་ནང་ལ་ཡ་ད་འདི་འདྲ་ཅིག་ད་ངས་ག་པར་བསམ་ཐུབ་ཀྱི་རེད་བསམ་པ་ཅིག་གིས་ཡང་ག་ལེ་ག་ལེ་ཕར་གོམས་ཡོང་དུས་ཙང་ནས་ཨ་ནི་ད་གིན་ངས་ཡོང་གི་མ་རེད་ཐུབ་ཀྱི་མ་རེད་བསམ། ད་འདི་ད་ག་པར་ཡོང་བསམ་པ་རུ་ཅིག་གིས་དེ་འདྲས་ཀྱི་ད་སེམས་ཐག་རིང་པོ་རུ་ཡོད་བསྡད་པ་ཁོ་ག་ལེ་ག་ལེ་ལ་ཨོ་ད་ཡོང་ས་རེད་ད་ཡོང་ས་རེད་བསམ་པ་རུ། ཡང་ཚུལ་ཅི་ནས་ཁོ་ངོ་ཐོག་བློ་དེ་འདྲ་ཅིག་ལ་ཕར་འགྱུར་བསྡད་པ་ཅིག་ཁོ་ཡོང་ཡ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཡ་བློ་ཕར་ཉིན་རེ་བཞིན་དུ་ཨ་ནི་ཕར་དམིགས་རྣམ་བསྐྱངས་ཏེ་ཨ་ནི་བློ་དེ་ལ་ཡ་ད་གོམས་འདྲིས་བསྟེན་དགོས་ཡ། ད་དེ་ང་རང་ཚོས་ཉིན་རེ་ཉིན་རེ་ད་ཉམས་ལེན་གྱི་མཐིལ་དུ་བཟུང་དགོས་ཡ་རུ་དེ་འདྲ་ཡིན་པ་རེད། ས་བློ་ཡི་རང་བཞིན་རུ་དེ་བློ་ཡི་རང་བཞིན་རུ་གཅིག་ལ་ཡ་བློ་གོམས་པའི་རྗེས་སུ་བྱེད་པ་རེད་བཤད་པ་རེད། ང་རང་ཚོ་ལུས་ཀྱི་གཅིག་དཔེར་ན་ལུས་རྩལ་རུ་བྱེད་པ་ཡིན་ན་ཡང་ཁོ་གོམས་པའི་དབང་གིས་ཁོ་ག་སོགས་ལ་ཤུགས་ཆེར་ཆེར་འགྲོ་བསྡད་ཡ་ད་ཡོང་གི་ཡོད་རེད་པ། ཐོག་མར་གོམས་པ་མེད་པའི་ཁ་ཐུག་ལ་ཡ་བྱེད་ཁག་པོ་ཞེ་པོ་ཅིག་གོམས་པའི་ཁ་ཐུག་ལ་ཡ་ལས་སླ་པོ་ཅིག་བྱེད་ཐུབ་ཡ་ཅིག་ཨ་ནི་ལྷག་པར་སེམས་ལ་བརྟེན་པའི་ཨ་ནི་རིགས་དེ་ཡི་དེ་ཁོ་གོམས་པ་ཡོང་པའི་ཁ་ཐུག་ལ་ཡ་ཁོ་རྟེན་རུ་ཁོ་གཟུགས་ཅན་མིན་ཙང་ལུས་ཀྱི་ལུས་རྩལ་འདྲ་བོ་ཅིག་ཁོ་རང་མ་གཞི་གོམས་པའི་དབང་གིས་ཤུགས་ཆེར་ཇེ་ཆེར་འགྲོ་ཡ་ད་ཡོད་རེད། ཁོ་གོང་ནས་གོང་དུ་འཕེལ་ཡ་ད་ཡོད་རེད་དེ། ཡིན་ནའི་རྟེན་ལུས་དེ་རགས་པ་བྱེད་དུས་ཙང་ནས་ཁོ་རང་ཚད་ཅན་ཕྱིན་པ་རེད། སེམས་ལ་བརྟེན་པའི་རིགས་དེ་ཚོའི་གྲས་དེ་ཁོ་སེམས་རྟེན་སེམས་དེ་ཁོ་ག་སོགས་རེད་བོད་སྐད་དེ་འདྲས་ཀྱི་ད་གཟུགས་ཅན་རུ་དེ་འདྲ་ཞིག་མིན་པ་ཡིན་དུས། ཁོ་གོམས་པ་རང་གི་ཤུགས་ཀྱིས་ཨ་ནི་བའི་གོམས་པ་ཡག་ཅིག་ད་ག་སོགས་རེད་བའི་གོང་ནས་གོང་དུ་ཤུགས་ཆེར་ཆེར་འགྲོ་ཡ་ཡོད་བསྡད་པ་ཅིག་ཨ་ནི་ལྷག་པར་ཉོན་མོངས་ཀྱི་རིགས་དེ་ཚོའི་གྲས་དེ་ཁོ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་ཡང་ཁོ་རྣམ་དཔྱོད་ཀྱི་གྲོགས་བྱེད་ཐུབ་ཡ་མེད་པ་རེད། ད་ཅིག་སྙིང་རྗེ་དང་ཅིག་བྱམས་པ་དང་ཨ་ནི་བྱང་ཆུབ་སེམས་ཟེར་དེ་ཚོའི་གྲས་དེ་ཁོ་རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཙང་ནས་རྣམ་དཔྱོད་ཀྱི་གྲོགས་བྱེད་ཐུབ་ཀྱི་ཡོད་རེད། ཁོ་ཡིད་ཆེས་ཆེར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 ་འགྲོ་ཡ་ཡོད་བསྡད་པ་ཅིག་དེའི་རྐྱེན་པས་ཁོ་གོམས་པ་དེ་ཨ་ནི་གོམས་པ་མཐའ་མེད་དུ་འཕེལ་ཐུབ་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། ཁོ་གང་ལྟར་ང་རང་ཚོ་ཅིག་ཡང་ད་བྱང་ཆུབ་སེམས་ཟེར་དེ་ཚོའི་གྲས་དེ་བློ་གོམས་ནས་ཨ་ནི་ཡུན་བསྲིངས་ན། གཞུག་གུ་ཅིག་རང་གི་ངང་གིས་ཡོང་ཐུབ་ཡ་ཅིག་ད་ཁོ་ག་སོགས་རེད། ཁོ་ད་ཆོས་ཉིད་རུ་ཡིན་པ་རེད། ཁོ་རང་བཞིན་ཞིག་རེད། ད་ང་ཆ་བཞག་ན་ང་འདི་ད་ལྟ་སྟོང་ཉིད་ཀྱི་ལྟ་བ་ཡོད་མ་རེད། ག་ས་ཅིག་དེ་བྱང་ཆུབ་སེམས་རྒྱུད་ལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་བའི་མོས་པ་རྩེ་གཅིག་པ་ཡོད་བསྡད་པ་ཅིག་ད་ཕལ་ཆེར་ཉམས་འོག་ཏུ་ཆུད་པ་ཟེར་ལབ་ཐུབ་མི་ངེས། གོམས་ན་སྐྱེས་པ་བསམ་པ་ཅིག་ཕལ་ཆེར་ཉམས་འོག་ཏུ་ཆུད་པ་ལབ་ཐུབ་ཀྱི་རེད། ས་དེ་འདྲ་དེ་ཕལ་ཆེར་སྟོང་ཉིད་ཆ་བཞག་ན་ངས་བསམ་བློ་སྐོར་ར་ཤུགས་ཆེན་པོ་བཏང་ནས་ཕལ་ཆེར་ལོ་40་ལྷག་ཕྱིན་འདུག་བ། བྱང་ཆུབ་སེམས་སྐོར་ལ་ཡ་བསམ་བློ་ཤུགས་ཆེན་པོ་བཏང་ནས་ཕལ་ཆེར་ལོ་30་ལྷག་ཕྱིན་ཤག་ས་དེ་འདྲ་ཡིན་དུས་ཁོ་ལས་སླ་པོ་ཞིག་མི་འདུག་ག་ཁོ་སྨྱུག་བསྲིངས་ནས་ མ་གཞི་རང་ད་ངས་ཞེ་དྲག་ཞེ་དྲག་པས་ག་ཚོད་24་གོམ་རྒྱག་ཞེ་དྲག་བྱུང་ཡོད་མ་རེད། ད་ག་ཚོད་སྣང་བ་སྐྱིད་པོ་རུ་བྱས་ལྷོད་ལྷོད་རུ་བྱས་བྱས་ཨ་ནི་པ་ར་པ་ར་བསམ་བློ་རྡོག་རྡོག་བཏང་བྱས་ད་དེ་འདྲ་ཞིག་རེད། དེ་ང་ལས་ལྷག་ཞིག་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད་བ། ཁོ་དུས་ཚོད་བཙལ་ནས་ཨུ་ཚུགས་བརྒྱབ་ན། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ལ་ཅིག་མི་དཀྱིལ་ལ་ཉེ་པོ་དཀྱིལ་ལ་ཉེ་པོ་འདི་ད་ཡང་ལོ་ད་ག་ཚོད་འགྲོ་དུས་ཙ་ནས་ད་བསམ་ནང་ལས་ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ས་ཁྱེད་རང་ཚོ་ཨུ་ཚུགས་ཏོག་ཙམ་ཤུགས་ཆེ་ཙམ་རྒྱག་གི་ཡིན་ན་ང་ལས་ལྷག་ཅིག་ཨུ་ཚུགས་རྒྱག་གི་ཡིན་ན་དེ་ལས་མགྱོགས་པ་ཏན་ཏན་ཡོང་མདོག་ཁ་པོ་རེད། ས་དེ་འདྲ་ཡིན་ཙང་གང་ལྟར་ད་གོམས་འདྲིས་བསྟེན་ཨ་ནི་དུས་ཡུན་བསྲིངས་ན། 100%ད་འགྱུར་བ་འགྲོ་ཐུབ་ཡ་ཐག་ཆོད་པ་རེད། 所以只要反复的去习惯它、串习它，时间久了，一定呢可以成为容易的、自然的。 དཔེར་ན་ང་རང་ཚོ་ལུས་གསོ་ཡག་ཟེར་མཁན་དེ་ཁོ་སྨན་སྣ་ཁ་གཅིག་ལྟོ་ཆས་སྣ་ཁ་གཅིག་གཅིག་པོ་གིས་ལུས་གསོ་ཡག་ཡོང་གི་མི་འདུག་བ། ཁོ་དཔེར་ན་ལུས་གཅིག་པའི་ཁུལ་དེ་བར་ཕྱིན་པ་ཡིན་ན་ད་ཁོ་ཅིག་ལུས་རྩལ་བྱེད་ཡག་འདྲ་བོ་ཅིག་ད་ག་ནང་བཞིན་གྱི་ཅིག་ལྟོ་ཆས་ཀྱི་བཅུད་ཀྱི་རིགས་འདྲ་མི་འདྲ་མང་པོ་ཅིག་དཔེར་ན་བི་ཊ་མིན་ཆ་བཞག་ན་བི་ཊ་མིན་A་ཅིག་ག་ཚོད་རེད། བི་ཊ་མིན་C། བི་ཊ་མིན་B། བི་ཊ་མིན་E་ཟེར་འདྲ་མང་པོ་ཅིག་བཤད་འདུག་བ། བྱས་ཙང་ད་དེ་བཟོ་འདྲ་ཅིག་ཁོ་གང་ལྟར་ཅིག་སྣ་ཁ་མང་པོ་ཅིག་ཏུ་འཛོམས་པའི་ཐོག་ནས་ཨ་ནི་ཁོ་ལུས་ལ་ཡ་ཁོ་ནུས་པ་ཐོན་ཐུབ་ཡག་འདྲ་བོ། ད་དཔེ་དེ་ནང་བཞིན་བྱས་ནས་ང་ཚོ་བསམ་བློ་བསྒྱུར་བཅོས་གཏོང་ཡག་ཟེར་མཁན་ཁོ་ཡ་སྣ་ཁ་གཅིག་དང་རིགས་རུ་གཅིག་རྐྱང་རྐྱང་ལ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ནས་ཁག་པོ་རེད། སྤྱིར་ང་རང་ཚོ་སངས་རྒྱས་ཀྱི་ཆོས་འགྲོ་སྟངས་དེ་ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་བཟོ་ཡག་ཅིག་ད་ཐབས་ཀྱི་ནང་ལ་ཡིན་ནའི་ཅིག་མི་རྟག་པ་སྒོམ་ཡག་གིས་མཚོན་པའི་ཅིག་སྡུག་བསྔལ་བ་སྒོམ་ཡག་གིས་མཚོན་པའི་ཅིག་མང་པོ་ཅིག་སླེབས་ཡོང་གི་འདུག་བ། ཅིག་དལ་འབྱོར་སྒོམ་ཡག་གིས་མཚོན་པའི། ཨ་ནི་བླ་མ་ལ་གསོལ་བ་བཏབ་ནས་ཅིག་བཤེས་གཉེན་བསྟེན་ཚུལ་བསམ་བློ་གཏོང་ཡག་གིས་མཚོན་པའི། ད་ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཕྱོགས་ལ་ཡིན་ནའི་ཅིག་དཔེར་ན་བདག་མེད་ཕྲ་རགས་སྒོམ་ཡག་འདྲ་བོ་ད་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་བ། ཕལ་ཆེར་མི་རྟག་པ་སྒོམ་ཡག་དེ་ཤེས་རབ་ཀྱི་ཆ་ལ་ཕལ་བཞག་ཆོག་གི་མེད་འགྲོ། ས་བ་དེ་འདྲ་ཡིན་པ་ཡིན་དུས་ད་མི་རྟག་པ་ཕྲ་མོ་རྟོགས་ཡག་དེ་གྲས་དེ་ཕལ་ཆེར་ཤེས་རབ་ཀྱི་ཆ་ལ་སླེབས་ཀྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གནད་འགག་མང་པོ་ཞེ་པོ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་སྤྱོད་འཇུག་གི་ཨ་ནི་ལེའུ་10ཡི་བདག་ཉིད་ཅན་གྱི་དཔེ་ཆ་འདི། གཏད་ས་དེ་བྱང་ཆུབ་སེམས་སྒོམ་ཡག་དེ་རེད། ཡིན་ནའི་བྱང་ཆུབ་སེམས་སྒོམ་པའི་ཡན་ལག་ལ་ཡ་ད་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཐོག་ནས་བཤད་ཡོང་གི་འདུག་ག་དེ་བྱེད་དགོས་ཡག་ཁོ་ཡ། ང་ཚོ་ཁ་གཏད་བཅག་ས་ཉོན་མོངས་རེད། ཉོན་མོངས་ཟེར་ཡག་དེ་རྣམ་གྲངས་མང་པོ་ཞེ་དྲག་རེད། རྣམ་གྲངས་མང་པོའི་ཐོག་ལ་ཡ་ཉོན་མོངས་ཟེར་ཡག་དེ་དཔེ་མ་སྲིད་པའི་མགོ་བདེ་པོ་རེད། ཁོ་སྐབས་ག་པར་ཡོད་པ་ཡིན་ནའི་ཁོ་ཉོན་མོངས་སླེབས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ལ་དཔག་པའི་གཉེན་པོའི་རྣམ་གྲངས་མང་པོ་ཞིག་བསྟེན་དགོས་ཡག་རེད་མ་གཏོགས་གཉེན་པོ་གཅིག་གིས་ཡོང་ཡག་ཟེར་མཁན་དེ་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ད་མི་ད་གཞུག་གུ་ཉོན་མོངས་ད་གཉེན་པོ་བསྟེན་ཡག་ད་སྟོང་ཉིད་རྟོགས་པའི་ལྟ་བ་ཉག་གཅིག་གིས་ད་ཉོན་མོངས་ས་བོན་དང་བཅས་པ་སྤོང་ཡག་ཆགས་ཀྱི་ཡོད་རེད་དེ། ད་ཡིན་ནའི་དེ་ཡོང་ཡོང་བར་དུ་ལ་ཡ་ཁོ་རྣམ་གྲངས་མང་པོའི་ཐོག་ནས་ཡོང་དགོས་ཡག་ཅིག་ད་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ག་ཞུ་རེད། ཅིག་སེམས་བསྒྱུར་བཅོས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་ཟེར་མཁན་འདི་དང་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེ་ཡག་ཟེར་ཡག་དེ་ཅིག་ཨ་ནི་རྣམ་གྲངས་མང་པོའི་ཐོག་ནས་དང་རིགས་པ་དང་ཚུལ་སྒོ་མཐའ་ཡས་པའི་སྒོ་ནས་ཨ་ནི་ད་ཕ་གི་བསམ་བློ་བཏང་གོམས་འདྲིས་བསྟེན་འདུག་བྱས་ནས་ཨ་ནི་སེམས་ལ་བསྒྱུར་བཅོས་གཏོང་དགོས་ཡག་ཅིག་ཡིན་པ་རེད། ད་བྱས་ན། ད་དེ་རིང་དེ། སེམས་བསྐྱེད་བཟུང་ཡག་དང་ཨ་ནི་སྡོམ་པ་བླང་ཡག་ཟེར་ཡག་ད་དེ་སེམས་བསྐྱེད་བཟུང་ཡག་དེ་ཨ་ནི་གཙོ་བོ་སོ་སོ་ད་དམིགས་རྣམ་སྦྱངས་ནས་དེ་འདྲའི་ཅིག་གིས་ད་བྱང་ཆུབ་སེམས་ཀྱི་མོས་པ་ཤུགས་ཆེན་པོ་ཅིག་ད་བྱུང་ན་མྱོང་བ་སྣ་ཟིན་ཡོད་བསྡད་པ། ད་དེ་མེད་ན་ཡང་ཅིག་མོས་པ་རྩེ་གཅིག་ཡོད་བསྡད་པ། ད་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་རྟེན་གྱི་དྲུང་ངམ་ཅིག་བླ་མའི་དྲུང་ནས་ཨེ་ནི་བོད་ཀྱི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེའི་སྨོན་པའི་སེམས་བསྐྱེད་ཞེས་པ་དེ་ལ་དམིགས་ནས་དུས་ནམ་དུ་ཡང་ཨེ་ནི་ཉམས་པ་མེད་པར་བྱའོ་སྙམ་པའི་ཨེ་ནི་སྙིང་སྟོབས་བསྐྱེད་ནས་བྱེད་ཀྱི་ཡིན་ན་ཡང་ཁོ་གང་ལྟར་ཡུལ་དང་རྟེན་དང་དེ་འདྲས་ཀྱི་ད་ཁྱད་པར་ཤོར་རེད། ད་གང་ལྟར་མི་རྟེན་གྱི་དྲུང་བླ་མའི་དྲུང་ཞུ་ཙང་ཁོ་ང་ཚོ་བསམ་བློའི་འགྲོ་ཕྱོགས་རུ་ཁོ་ཅིག་དཔང་པོ་རུ་ཅིག་ཟེར་ནས་མི་འདུག་ཅིག་གང་ཟག་གཞན་ཅིག་ད་སོ་སོ་མོས་པ་ཡོད་ས་བརྩི་བཀུར་ཡོད་ས་དེ་འདྲ་ཅིག་གི་དྲུང་ལ་ཡང་སོ་སོས་ཁས་ལེན་རུ་བྱས་པ་ཡིན་ན་ཡང་ཏོག་ཙམ་བསམ་བློའི་ནང་ལ་ཡང་ཅིག་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ག་དཔེར་ན་སོ་སོ་གཅིག་པོ་གིས་ངས་བྱེད་ཟེར་ལབ་ཞེས་པ་ཞིག་དང་མི་གཅིག་གི་རྩ་ལ་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་གཉིས་པོ་དེ་ལ་ཏོག་ཙམ་ཤུགས་ཆེ་རུ་ཡོང་གི་རེད་པ། ཁོ་ཁས་ལེན་བྱས་པ་ཡིན་ན་ཁོ་དེའི་ཁས་ལེན་བྱས་པ་དེ་ལག་ལེན་མ་བཀལ་ན་ཏོག་ཙམ་ཡང་ཅིག་ངོ་ཚ་ཁྲེལ་ཡོད་ཀྱི་བློ་རུ་སླེབས་ཡོང་གི་འདུག་པ། སོ་སོ་བསམ་བཏང་བྱས་བསམ་པ་ཅིག་མ་འགྲུབ་ན་ཡང་དེ་གལ་མི་འདུག་བ། ད་གཅིག་པ་རེད་པ། ས་དེ་ཡིན་པ་ཡིན་དུས་ཙ་ནས་ཁོ་རྟེན་གྱི་དྲུང་ངམ་བླ་མའི་དྲུང་ནས་ཨ་ནི་སེམས་བསྐྱེད་ན་ཡང་ཁོ་ཏོག་ཙམ་ཕན་ཐོགས་ཡོད་པ་ཆགས་ཀྱི་ཡོད་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཟེར་ཡ་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་དམ་བཅའ་ཅན་བཟུང་། དེ་ནས་སྤྱོད་པ་ལ་སློབ་འདོད་སྦྱངས་ནས། སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་བྱུང་བའི་མཚམས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་གསུངས་པ་རེད། ད་དེ་རིང་དེ་འོང་རེད། ད་སྤྱིར་ནི་དེ་རིང་རེད་པས། ད་སྨོན་པ་ཆོ་གས་བཟུང་ཡ། འཕགས་པ་ཐོགས་མེད་ཀྱིས་བྱང་སའི་སྐབས་ནས་ཨ་ནི་ཅིག་མ་སོར་བའི་སྨོན་སེམས་བཟུང་ཡ། ཨ་ནི་དེ་ནས་ཡང་འཇུག་སྡོམ་བླང་ཡ་ཟུར་དུ་བྱས་བྱས། ཡང་ཕར་ག་སོགས་རེད། ཆོ་ག་བཟུང་ལུགས་གཅིག་ཡོད་རེད། ད་ངས་མཐོང་བ་བྱས་ན་ཨ་ནི་དེའི་ནང་ལ་བསླབ་བཏུས་ཀྱི་ནང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟངས་གཅིག་གསུངས་ཡོད་རེད། མདོ་ཡི་ལུང་གཅིག་མདོ་ཡི་ཚིག་གཅིག་ལ་བརྟེན་ནས་གསུང་ཡ་གཅིག་ཡོད་རེད། ད་དེ་རིང་དེ་འོ་ད་དེ་ཚོའི་གྲས་དེ་ཡང་སྨོན་འཇུག་རིམ་ཅན་དུ་བཟུང་ཡ་ཟེར་ཡ་གཅིག་ད་ཆོ་ག་སོ་སོ་བྱས་བྱས། ད་དེ་རིང་དེ་སྨོན་འཇུག་ཅིག་ཅར་དུ་བཟུང་ཡ་ཟེར་ནས་ནམ་རྒྱུན་ཐ་སྙད་དེ་འདྲ་ཅིག་གསུང་གི་ཡོད་རེད། ད་ཅིག་ཅར་ཟེར་ཡ་དེ་ཆོ་ག་གཅིག་གི་ད་དཀྱུས་གཅིག་ལ་ཡ་བཟུང་ཡ་གཅིག་ད་དེ་ཡིན་ས་རེད། ས་ད་དེ་རིང་ང་རང་ཚོ་དེ་ད་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་ད་ཕལ་ཆེར་ཆགས་བསྡད་ཡོད་རེད། རང་ཚོ་ཉིན་མོ་མང་པོ་ད་ཅིག་བཤད་པ་རེད་བ་ད། ས་ད་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་དེ་ཕལ་ཆེར་ད་ཚང་བསྡད་པ་བྱས། ད་མྱོང་བ་ནི་ཟིན་ད་ཁག་པོ་རེད། ད་བླ་མ་ཡི་ཁ་ཐོག་དེ་ལས་མེད་པ་ད་སློབ་མ་སྤྱིར་བཏང་བཤད་པ་ཡིན་ད་ཁག་པོ་རེད། མ་གཞི་གང་ཟག་གང་ཟག་རྒྱུད་བཟུང་ཐུབ་ཡ་ཚོད་བཟུང་ཐུབ་ཡ་ད་ཁག་པོ་རེད། དེ་ཡིན་ནའི་ད་ཟུར་བལྟས་ལེབ་མཐོང་ཟེར་ལབ་པ་ཡིན་དུས་སྤྱིར་བཏང་རུ་བཤད་པ་ཡིན་ན་དཀའ་མོ་རེད་ཡ། རེད་བ་ད། བྱས་བྱས་ད་ཡིན་ནའི་མོས་པ་རྩེ་གཅིག་ང་རང་ཚོ་ཚང་མ་ལོག་ལ་ཡོད་རེད་ད། ད་དེ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་ཟེར་ཡ་དེ་ད་ང་ཚོ་སྤྱོད་འཇུག་ཉན་བྱས་ཅིག་ཕྱིན་དྲུག་གི་ད་ཉམས་ལེན་དེ་ཡི་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་ཚང་མའི་བསམ་བློའི་ནང་ལ་ཡ་ཅིག་གོ་ཤར་དུ་ཡོད་པ་ཡིན་དུས་ཙང་ནས་ད་སྤྱོད་པ་ལ་སློབ་འདོད་ཅིག་ད་ཡོད་པར་ཆ་བཞག་ཅེས་གསུངས་པ། ད་རྟེན་གྱི་མཚན་ཉིད་འདྲ་བོ་སྡོམ་པ་ལེན་མཁན་གྱི་ད་འདྲ་དེ་སྨོན་འཇུག་གི་སེམས་བསྐྱེད་མཁན་གྱི་ད་རྟེན་གྱི་མཚན་ཉིད་འདྲ་བོ་དེ་འདྲའི་ཅིག་ལ་ཡ་ད་མཚན་ཉིད་མ་ཐར་བ་ཅིག་གི་ད་དབང་དུ་བྱས་བྱས། ད་དེ་རིང་ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཨ་ནི་སྨོན་འཇུག་གི་སེམས་བཟུང་ཡ་དེ་བྱེད་རྒྱུ་བྱས། ད་དེ་ལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་ཅན་ད་སྣང་བརྙན་འདི་ཡོད་ས་ལ་ཡ་སྟོན་པ་ངོ་མ་འདི་ཡོད་བསམ་པ་ཞིག་བྱས། ཨ་ནི་སྟོན་པ་ངོ་མ་འདི་གི་ཅིག་གསུང་ཚངས་པའི་དབྱངས་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་པའི་ཅིག་གསུང་དང་གསུང་བཞིན་པ་འདྲ་བོ་དེ་འདྲའི་ཅིག་བསམ་བློ་ཞིག་བཏང་། ཅེས་སོང་ང་། ད་དེ་ནས་དེའི་མཐའ་སྐོར་ལ་ཡ་ཨ་ནི་བྱམས་འཇམ་དབྱངས་ལ་སོགས་པ་ཅིག་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་དང་། ཨ་ནི་ད་ད་ག་ནང་བཞིན་གྱི་ནི་ཅིག་སྟོན་པའི་གཏད་རབས་བདུན་དང་། ད་དེ་ནས་མ་ཡིན་ནི་ཀླུ་སྒྲུབ་ཡབ་སྲས། ད་དཔལ་མགོན་འཕགས་པ་ཀླུ་སྒྲུབ། ཨ་ནི་ཨཱརྱ་དེ་བ། སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན། ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་ཞི་བ་ལྷ་ལ་སོགས་པ། ད་ག་ནང་བཞིན་གྱི་བའི་ཐོགས་མེད་ཀྱི་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་རྒྱལ་སྲས་ཐོགས་མེད། དེ་ནས་ཡིན་ནི་ཨ་ས་ཡིན་ནི་སློབ་དཔོན་དབྱིག་གཉེན། སྐུ་མཆེད་སློབ་དཔོན་དབྱིག་གཉེན། དེ་ནས་ཡིན་ནི་ཕྱོགས་གླང་ཆོས་གྲགས། ཨ་ནི་འཕགས་པ་དགྲ་འདུལ་ལ་སོགས་པ། སློབ་དཔོན་སེང་བཟང་ལ་སོགས་པ་འོ་དེ་ཚོའི་གྲས་དང་། ཨ་ནི་ད་ག་ནང་བཞིན་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཀ་མ་ལ་ཤཱི་ལ་དང་། འོ་དེ་ལ་སོགས་པའི་ད་དཔལ་ནཱ་ལེནྡྲའི་གཙུག་གི་ནོར་བུ། མཁས་གྲུབ་གཉིས་ལྡན་གྱི་ད་བྱང་ཆུབ་སེམས་དཔའ་འོ་འདི་ཚོའི་གྲས་མཐའ་དག་ཡོད་དགོངས་པ་ཞིག་བྱས། དེ་ནས་ཁྱེད་རང་ཚོ་རྒྱ་ནག་ལུགས་ཀྱི་ད་རྒྱ་ནག་ལ་མ་ད་ཐོག་མར་སངས་རྒྱས་ཀྱི་བསྟན་པ་སྤེལ་བ་གནང་མཁན་གྱི་འོ་ད་བྱང་ཆུབ་སེམས་དཔའ་སྐྱེས་མཆོག་དེ་ཚོའི་གྲས་དང་། ཨ་ནི་དེའི་རྗེས་འབྲང་གི་ཁྱེད་རང་ཚོ་ད་རྒྱ་ནག་གི་ཅིག་དངོས་གནས་ད་ག་ཞུ་རེད། བསྟན་པ་ལ་བྱ་བ་མཛད་མཁན་འོ་དེ་འདྲ་འདྲ་བའི་ད་སྐྱེས་བུ་དམ་པ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས། ད་ང་ཚོ་དེ་རིང་ཨ་འདྲ་དེ་བརྒྱུད་པ་དེ་ད་ང་ཚོ་བོད་པའི་མ་ད་བརྒྱུད་པ་དེ་ཆགས་ཡོང་བ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་པ་སྔ་དར་གྱི་སྐབས་རེད། དེ་ནས་བསྟན་པ་ཕྱི་དར་གྱི་ཨ་ནི་གསར་མ་ཞིག་བཀའ་བརྒྱུད། ད་ག་ནང་བཞིན་ས་སྐྱ། ད་ག་ནང་བཞིན་གྱི་བཀའ་གདམས། ཨ་ནི་ཕྱིས་ཀྱི་བཀའ་གདམས་གསར་མ། འོ་དེ་ནས་རེད་པས། ད་བླ་བརྒྱུད་སོགས་ཚང་མ་ལ་ཡོད་དགོངས་པ་ཞིག་བྱས། སོང་ཨ། ཨོ་སྐྱབས་ཡུལ་མ་ཚང་མེད་པ་ཡོད་བསམ་པ་བྱས། ད་དེ་ནས་ཨ་ནི་ ད་རང་གི་མཐའ་འཁོར་ལ་ཟེར་ད་དམིགས་པ་རུ་བསྡད་ན་ཨ་ནི་རང་གི་མཐའ་འཁོར་ལ་ཡ་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ཡོད་བསམ་པ་འདྲ་པོ། ད་གང་ལྟར་གལ་ཆེ་དེ་རང་ཉིད་ངའོ་སྙམ་པ་ཅིག་ཡོད་བསྡད་པ་དང་། ངའོ་སྙམ་པའི་བློ་དེ་དང་འདྲེས་ནས་ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་བསྡད་པ་ད་དེ་བ་སོགས་ལ་བོད་ཀྱི་དཔེར་བླངས་ནས་ད་ང་དང་ང་འདྲ་བའི་ངའོ་སྙམ་པའི་བློ་ཡོད་དེ་ངས་མཐའ་དག་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་བསྡད་པ་དེ་ཨ་ནི་བློ་ལ་ཡག་པོ་ཅིག་བཞག་པ་བྱས། ད་དེ་ནས་མ་ད་དེ་ནས་འདྲ་བའི་སྐྱབས་ཡུལ་འདི་ཡིན་དེ་ཡང་ང་རང་ཚོ་ནམ་རྒྱུན་ཆོ་ག་ད་འདྲ་མི་འདྲ་ཡོད་པ་རེད། ང་རང་ཚོ་བློ་ཡི་ཁྱད་པར་ལས་རིགས་འགའ་ཤས་ལ་ཨ་ནི་ཅིག་གི་སྤྱན་འདྲེན་བཏང་ན་ད་སྤྱན་འདྲེན་གྱི་སྤྱན་དྲངས་ན་མོས་པའི་དད་མོས་ཀྱི་སྤྱན་དྲངས་ན་ཅིག་ཨ་ནི་ཡོད་བསམ་པའི་ཅིག་ཡང་ད་ཅིག་དད་མོས་ཤུགས་ཆེ་སྐྱེ་ཡ་འདྲ་བོ། ཡང་དེ་འདྲའི་རིགས་ལ་ཡང་ཁོ་སྤྱན་འདྲེན་འདོན་ཡ་ཡོད་པ་རེད། ད་ཡང་ང་རང་ཚོའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་ཅིག་ག་ཚོད་རྒྱུ་མཚན་ཅིག་ད་གོ་བ་རུ་ཆགས་བྱས་ཡོད་པ་ཡིན་ན་སྤྱན་དྲངས་མ་དྲངས་ག་གེ་མི་འདུག་ག་སོ་སོས་ཨ་ནི་དངོས་གནས་ཅིག་ད་དད་པ་སྐྱེ་མ་སྐྱེ་རེད་མ་གཏོགས། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་གང་ལ་ཡིན་ནའི་ཡོད་བསྡད་པ། དེའི་ནི་ཐུགས་རྗེ་འཕྲིན་ལས་ཐོགས་པ་མེད་པ་ཞིག་ཡོད་པ་ཡིན་དུས་ཙང་ནས་སྤྱན་དྲངས་ན་ཡོད། སྤྱན་མ་དྲངས་ན་མེད་པ་ཅང་མ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ཨ་ནི་སྤྱན་འདྲེན་ཟུར་དུ་གི་བཏང་དགོས་ཀྱི་མི་འདུག་ད་རྒྱལ་བ་སྲས་དང་བཅས་པ་དེ་ཡིན་དུས་ང་རང་ཚོ་བློ་ལ་མ་དྲན་པ་མ་གཏོགས་དྲན་ན་དེ་དེ་ད་ཡོད་རེད། ད་གཟུགས་སྐུ་རགས་པའི་རྣམ་པ་དེ་ཡིན་དུས་ད་མྱ་ངན་ལས་འདས་ཟིན་པའམ་ཅིག་འཆི་མེད་ཚེ་ཡི་རིག་འཛིན་གྱི་ད་ག་ཚོད་རེད་པ་གི་བརྙེས་ནས་ཡོད་པ་ཡིན་ནའི་ད་ཡོངས་གྲགས་བྱས་ན་ང་ཚོ་ད་སྣང་ཡང་ཡོད་མ་རེད་དེ། ཡིན་ནའི་དེ་གི་དེ་ཨ་ནི་ཐུགས་རྗེ་བྱིན་རླབས་དེ་ག་ཚོད་པ་གི་ནམ་ཡང་པ་གི་ད་ཡོད་མེད་པ་ཅིག་ག་རེ་ཟེར་ལབ་ན་སེམས་ཅན་ཐམས་ཅད་དེ་ཐམས་ཅད་ལོག་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་ཅིག་ནམ་མཁའ་ཇི་སྲིད་ཀྱི་བར་ལ་ཡང་ཨ་ནི་འགྲོ་བའི་དོན་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་སྙིང་སྟོབས་བསྐྱེད། སེམས་བསྐྱེད། དམ་བཅའ་བཞག་དེ་སྒྲུབ་བྱེད་ཀྱི་ཐབས་ག་ཚོད་ཟབ་པ་དང་རྒྱ་ཆེ་བའི་སྤྱོད་པ་ལ་བསླབ་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་གི་དེ་གི་ཅིག་དེ་ག་ཚོད་རེད་པ་གི་ཐུགས་རྗེ་འཕྲིན་ལས་ཀྱི་ནུས་པ་ག་དུས་ཡིན་ན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད་བ། ཕལ་ཆེར་དེ་ཚོད་ཐིག་ཡ་འདུག་ག་དཔེར་ན་ངས་ངོ་ཤེས་པ་འདི་འདྲའི་གི་ཅིག་ག་ཤོག་རེད་པ་གི་རང་ཉིད་ཀྱི་ཐུགས་ཞེ་ས་མ་ཞུ་ན་ཅིག་རྒྱུད་རུ་དེ་ཡ་ཁོ་ཇེ་དག་ཇེ་དག་ལ་ཕྱིན་ནས་ཡོང་པའི་ཁ་ཐུག་ལ་ཅིག་ཡིན་ནི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཅིག་གང་དག་ཡིན་ནི་ཅིག་བརྒྱུད་པའི་བླ་མ་དེ་ཚོ་ཚང་མ་ལོག་ཅིག་བི་གི་ཞལ་གཟིགས་ཡ་འདྲ་བོ་དེ་ཚོ་འདྲ་མངོན་སུམ་པ་ནང་བཞིན་ཅིག་གི་བི་གི་ཨ་ནི་བི་ག་ཤོག་རེད་བི་གི་ཉམས་སུ་མྱོང་ཡ་ཡོད་བསྡད་པ་རེད། དེ་འདྲའི་ངས་ངོ་ཤེས་པ་དེ་འདྲ་དེ་ཁ་ཤས་ཡོང་གི་ཡོད་དེ་འདུག་དེ་ཚོ་སྐྱག་རྫུན་བཤད་ཀྱི་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ཐ་མལ་པའི་རྣམ་རྟོག་ཤུགས་ཆེ་དྲགས། ཨ་ནི་དེ་འདྲའི་གི་ད་དད་པ་ཆུང་དྲགས་དེ་འདྲའི་གི་ཐོག་ནས་རེད་མ་གཏོགས་རང་གི་མོས་པས་ལྕོགས་ན་ད་རྒྱལ་བ་སྲས་དང་བཅས་པ་དེ་ཡིན་དེ་གི་ཐུགས་རྗེ་འཕྲིན་ལས་ནམ་ཡང་འགོག་པ་མེད་པ་དེ་འདྲ་ཅིག་གི་དབྱེ་བ་མེད་པ་དེ་འདྲ་ཅིག་གི་ད་ཁོ་ཡོད་པ་ཡིན་དུས་ཙང་ནས་འདི་བློ་ལ་ཡང་དྲན་པ་བྱས་བྱས་སྐྱབས་ཡུལ་དེ་ཡིན་དེ་ཡག་པོ་ཅིག་བློ་ལ་ཤར། ཤེས་སོང་ང་། ད་སྐྱབས་ཡུལ་དེ་རྣམས་ཀྱི་མདུན་ལ་ཡང་མཐའ་ཡས་པའི་མ་རྒན་སེམས་ཅན་འདི་རྣམས་ཀྱི་ཆེད་དུ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཅིག་ཡོང་བར་ཤོག་བསམ་པ་དང་ཐོབ་པ་ཅིག་བྱ་གི་ཡིན་བསམ་པའི་རང་ཡིན་ནི་ད་སྙིང་སྟོབས་བསྐྱེད་ནས་ད་ཨ་ནི་དེའི་དེ་གི་དྲུང་ལ་ཡང་ངས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་བསམ་པ་ཞིག་བྱས། དེའི་སླད་དུ་ཨ་ནི་སྔོན་ལ་ཨ་ནི་སྐྱབས་འགྲོ་དང་བཅས་པའི་ཨ་ནི་ཡན་ལག་བདུན་པའི་ཚོགས་གསོག་སྒྲིབ་སྦྱོང་བྱ་དགོས་པ་ཡིན་དུས་ཙང་ནས་ད་འོ་དེ་ག་ཤུགས་རེད། སྤྱོད་འཇུག་གི་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་མཁན་དེ་ནས་མར་བྱས་བྱས་ཨ་ནི་ཁྱེད་རང་ཚོ་རྒྱ་སྐད་ཐོག་ལ་མར་བོད་པ་ཚོ་བོད་སྐད་མར་ཀློག་ཁྱེད་རང་ཚོ་རྒྱ་མི་ཚོས་ཨ་ནི་རྒྱ་སྐད་མར་སྐད་ཆེར་རྒྱབ་ཤོག་ཨ། ཤེས་སོང་། འདུག་སེ་བྱས། ད་ཁ་སང་ག་ཚོད་བཏོན་ཚར་རེད་བ། ད་དེ་རིང་སྐྱབས་འགྲོ་དང་བཅས་པའི་ད་ཡན་ལག་བདུན་བཟོ་ཅིག་རེད། འོ་དེ་རིང་མར་བསམ་བློ་བཏང་། ཨ་ནི་ད་དེ་བཤགས་པའི་ལེའུ་ཟེར་ཚིག་དེ་ལབ་མི་དགོས་པ་བྱས་རེད་བ། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི་ཟེར་འདུག་སེ་མར་འགྲོ་རྒྱུ་བྱས། ཤེས་སོང་བ། ལེའུའི་ཚིག་འདི་ལབ་མི་དགོས་བྱས། ད་མི་ཤེས་ཁྱད་པར་གང་ཡང་མི་འདུག་ཁོ་རང་འདི་མ་ལབ་ཤེས་ན་ཁྱད་པར་གང་ཡང་མི་འདུག་ད་ཁོ་ཚོ་ག་རེ་བྱེད་འགྲོ་ཡིན་ན་ཁྱད་པར་གང་ཡང་མི་འདུག་ད་འདུག་བྱས་བྱས་མ་གིའི་གཤམ་གྱི་ང་ད་འདི་བར་དུ། ས་སོགས་རྣམ་མང་ཡོད་བཞིན་དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་ལ་རྣམ་ཀུན་ཏུ་ཐམས་ཅད་མྱ་ངན་འདས་བར་དུ་བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་ཏེ་གཉིས་སོང་ཡིན། ཇི་ལྟར་ངེས་ཏེ་ཅི་ཟེར་འདི་མགོ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་དེའི་མགོ་བར་དུ། འདོན་ཡག་ཡིན་ད། དེ་ཡིན་ནི་ཚིག་དེ་བཏོན་པའི་ཁ་ཐུག་ལ་ཡ། ཨ་ནི་དེའི་དོན་དག་དེ་བློ་ཡུལ་ལ་ཤར་བ་བྱས་བྱས། ཨ་ནི་སྨོན་ལམ་རྒྱག་རྒྱུ་རེད་འདུག་ཟིན་ད། ད་དངོས་གཞི། ཨ་ནི་སྨོན་སེམས་བསྐྱེད་ནས་ད་འཇུག་སྡོམ་བཟུང་ཡག་དེ། ད་བ་དེ། ད་ཚིག་ད་ག་ནང་བཞིན་ཞུས་ན་ཨ་ནི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ཟེར་ཡག་དེ་གིས། ཨ་ནི་ཇི་ལྟར་ཏེ། དཔེར་ན། སྔོན་གྱི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཟེར་དུས་ཙང་ནས་ད་སྨོན་སེམས་བསྐྱེད་ཡག་དེ་བྱས། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་སྦྱངས་གནང་ནས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ། ཇི་སྲིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་དེ་བཞིན་དུ། དེ་དག་རིམ་བཞིན་གནས་པ་ལྟར་ཟེར་ད་དེ་གོ་རིམ་མ་འཆོལ་བ་བྱས་ནས་ཉམས་བཞེས་ཇི་ལྟར་གནང་བ་དེ་བཞིན་དུ། བདག་གིས་ཀྱང་། ཨ་ནི་བདག་ཟེར་ཙ་ན་ཡང་འདི་ཡིན་ད། ང་ཚོ་ད་ཁ་ས་སྐད་བྱུང་བ་ནང་བཞིན་བྱས་ནས། བརྟེན་ནས་བཏགས་པའི་བཏགས་ཡོད་མིང་རྐྱང་ཙམ་གྱི་བདག་དེ་དྲན་ན་གལ་ཆེན་པོ་རེད། དེ་བཞིན་བདག་གིས་ཀྱང་འགྲོ་བ་མཐའ་དག་ལ་ཨ་ནི་འཕྲལ་དུ་ཕན་པ་དང་། ཨ་ནི་ཕུགས་ལ་ད་བོད་ཀྱི་བདེ་བ། དེ་འདྲའི་ཅིག་གིས་ད་མདོར་ན་སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་ས་ལ་ད་འགོད་པར་འདོད་པའི་བསམ་པ་རྩེ་གཅིག་པ་ཅིག་གི་ཐོག་ནས་དེ་འདྲའི་གི་ད་གཞན་ཕན་གྱི་ག་ཤོག་རེད་བོད་ཀྱི་ད་མཐའ་དག་པ་སྒྲུབ་པའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ག་ཤོག་རེད་བོད་ཀྱི་ད་ཐོབ་པར་བྱ་བར་ཨ་ནི་སེམས་བསྐྱེད་ཀྱི་ཡིན། དམ་བཅའ་བཞག་གི་ཡིན། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། དེ་ནས་སེམས་བསྐྱེད་ནས་ཀྱང་ཨ་ནི་སེམས་བསྐྱེད་བཟང་བ་ཙམ་ལ་ཨ་ནི་བོད་ཀྱི་མི་འཇོག་པར་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་པར་བྱ་བའི་སྤྱོད་པ་མཐའ་དག་ལ་ཨ་ནི་ཚུལ་བཞིན་དུ་བསླབ་པར་བྱེད་ཀྱི་ཡིན་ཟེར་ཅིག་བསླབ་ཀྱི་ཡིན་ཟེར་ན་དོན་དག་འདི་ཕྱིན་པ་རེད། ད་བྱས་ན་ཁྱེད་ཚོ་ཡང་ཙོག་ཙོག་ཞིག་སྡོད་ཨ། ད་ག་འདྲ་བྱུང་རེད། ངས་མ། ད་ངས་བོད་སྐད་རྒྱག་དགོས་རེད་བ་ད། ཁྱེད་ཚོ་ད། ད་ག་རྒྱ་སྐད་ནང་བྱེད་དུ་བྱེད་ཀྱི་རེད་ད། འོ་ན་ཁྱེད་ཚོ་དོན་དག་དེ་ད། ད་རྒྱ་ཡིག་ནང་ལ་ཡོད་བསྡད་པ་ད་དེ་བསམ་བཏང་རེད་བ། ཨ་ནི་བྱེད་འདོད་དེ་ད། བོད་སྐད་ཀྱི་སྒྲ་ཆ་འཇོག་ཞིག་རྒྱབ་ཤོག་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། ད་དེ་ཡང་ད་འདི་ནང་ལ་ཡོད་མ་རེད། ནམ་རྒྱུན་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད། འདི་ནང་ལ་མེད་པ་ཅིག་རེད། ད་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། དགོངས་གསོལ་ནམ་རྒྱུན་ང་ཚོ་བཏོན་བསྡད་ཀྱི་ཡོད་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་རྗེས་ཟློས་དང་པོ་དེ་བྱས། ད་རྗེས་ཟློས་གཉིས་པའི་སྐབས་ལ་ཡ། ངས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་ཡ་ཅིག་དང་། ཨ་ནི་སེམས་བསྐྱེད་ནས་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན། དེའི་ཆེད་དུ་ངས་སྡོམ་པ་བཟུང་གི་ཡིན་བསམ་པ་ཅིག་དེ་དྲན་པ་བྱེད་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་ནས་ལན་གསུམ་པའི་སྐབས་ལ་ཡ། ཨེ་ནི། ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ། འོ་ད་ངས་ལ། ག་རེ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར་ཙ་ནས་སྨོན་སེམས་བསྐྱེད་ནས་ད་སྨོན་སེམས་དེ་ནམ་དུ་ཡང་མི་གཏང་བར་བཟུང་སྙམ་པ་དང་། དེའི་གཞུག་གུ་དེ། བྱང་ཆུབ་སེམས་དཔའི་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡག་གི་ ཨེ་ནི་ཚིག་འདིའི་མཇུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་སྐྱེས་བྱུང་བསམ་པ་བྱེད་ཡ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཡ། ད་མ་ཞུ་ཞིག་ད་ཡང་འདིའི་གཞུག་དེ་མར་ཀློག་ཤོག་ཨ། ད་དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ་ཟེར་དེ་ལ་མོ་བྱས། ད་དེང་དུས་ད་ཚོད་འདྲ་བོ་ཡོད་ཟེར་དེ་མར་ཀློག་ཤོག་ད། ད་ལྟ་འདི་ལེའུ་འདིའི་མཇུག་བར་དུ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་འདི་བར་དུ་མར་ཀློག་ཤོག་ད་གིན་ནས་ཕྱིན་ཆད་དོན་དག་འདི་བསམ་བློ་ཡག་པོ་ཞིག་བཏང་། 智者如是持，清净决心已，复为增长故，如是赞发心。今生无后福，幸得此人身，复生佛家族，喜成如来子。尔后我当为，离忽佛族业，深莫度夫子，无恶尊贵种，犹如苦难人，乐摄获至宝。生此菩提心，如是我何幸？灭死胜甘露，即此菩提心。无尽藏，是此菩提心。了极最胜药，亦此菩提心。彼为博识徒，众生休息处。复是出苦桥，盈重离恶趣。彼是除热渴，清凉心明月。复是璀璨月，能解五趣海。斯傍正法乳，所出妙醍醐。彼住调活阁，必享福乐者。此心能足彼，令住最胜乐。今于怙主前，严重回向毕，见想成佛乐，普愿皆欢喜。 འོ་ཡ། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ་ཟེར་ནས་དེ་འདུག་ག་ད་ང་རང་ཚོས་ཅིག་ཉོན་མོངས་དུག་གསུམ་དབང་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉོན་མོངས་དུག་གསུམ་གྱིས་ཚུར་པའི་ག་སོགས་རེད་པ། རང་གི་པའི་རྒྱུད་མར་ནོན་ནས་ཡོང་གི་འདུག་ན་ཡང་གང་ལྟར་བློའི་ཟུར་རུ་གཅིག་ནས་ད་ངས་ཉོན་མོངས་ཀྱི་གཞན་དབང་དུ་མི་བཏང་། རང་ཙམ་དུ་མ་ཟད་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ད་ཉོན་མོངས་དེ་ངས་མེད་པ་བཟོ་གི་ཡིན་བསམ་པ་གཅིག་གིས་ད་བསམ་བློ་དེ་ག་དུས་ཡིན་ནའི་བསམ་བློའི་ནང་ལ་ཡ་ཨེ་ནི་ད་མ་བརྗེད་པ་བྱས་ནས་བྱེད་དགོས་ད། ཨེ་ནི་ང་རང་ཚོ་ད་འཁྲུག་པ་ཏོག་ཏོག་ཞིག་ག་དུས་ཡིན་ནའི་རྒྱག་གི་རེད། ཡིན་ནའི་བསམ་པ་ངན་པོ་བྱས་བྱས་བསམ་ངན་བཅང་ཡ་དེ་འདྲ་ཞིག་ཡོད་མ་རེད། སྤུ་གུའི་རྒྱག་རེས་ནང་བཞིན་བརྒྱབ་ན་ཡག་པོ་རེད། ཁ་ཐུག་དེ་པ་ར་ར་རྒྱབ། ཐ་ལ་ར་ཤོད། ཡིན་ནའི་བསམ་ངན་ཆ་བྱང་མ་རེད་པ། འཁོན་འཛིན་ཅིག་མ་རེད་པ། ང་ཚོས་མི་པའི་ཡོན་ཏན་ཆེན་པོ་དང་གཡོ་ཆེན་པོ་ལ་བརྩི་ཡ་དེ་ཚོ་གྲས་རླུང་ལངས་ནས་རླུང་ལངས་མ་བྱུང་མདོག་མདོག་རུ་བྱས་ཤག་ཧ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 ་ཟེར་ཡ་དེ་འདྲ་ཞིག་ཡོད་མ་རེད་ད། ཡ་ཡ། ཁྱེད་རང་ཚོ་རྒྱ་མི་ལ་རྒྱབ་ཏུ་ཞིབ་བྱེད་ཀྱི་འདུག་བ། ཨ་ཧ་ཧ་ཟེར་ཞིག་འདུག་བ། རྒྱ་མི་ལ་རྒྱབ་ཏུ་བྱས། ད་ང་ཟེར་བསྡད་ཡ་དེ། དབང་ཆེ་ཤོས་རེད་ད། དབང་ཆེ་ཤོས་རེད་ང་ཟེར་ཡ་དེ། ཕྱོགས་གཅིག་ནས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཅིག་མཐའ་དང་དབུས་བྱས་ནས་ད། དཔེར་ན་རྩིས་ཡོང་བ་དང་དཔེར་ན་རྩིས་ཟེར་མཐའ་དང་དབུས་བྱས་ནས་རྩིས་ཡག་ལ་ཆ་བཞག་ན། མཐར་ཐུག་དེ་སོ་སོ་ག་པར་ཡོད་ས་དེ་དབུས་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་གི་འཛམ་བུ་གླིང་འདི་གི་ད་འཛམ་གླིང་བྱེ་བ་ཕྲག་བརྒྱ། འཛམ་གླིང་བྱེ་བ་ཕྲག་བརྒྱ་ལས་ལྷག་པ་པས་ཅིག་རབ་འབྱམས་རྒྱ་མཚོའི་རྒྱུད་ད་པས་མཐའ་ཡས་པ་ད་གསུངས་བཞག་པ་འདིའི་འདི་གི་དབུས་རུ་ད་ག་ཡར་ཟེར་ན་ང་ཡོད་ས་དེ་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་པས་ག་ཤོག་རེ་བུ་གི་འཁོར་འདས་ཐམས་ཅད་ཀྱི་དབུས་རུ་དེ། རྩི་ས་དེ་ད་ང་ཡོད་ས་དེ་རེད་བ། དཔེར་ན་ང་རང་ཚོ་དེ་ཟེར་འདུག་བ། ག་ཤོག་རེ་བུ་གི། དཔེར་ན་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་ལ་ཨ་ནི་ ད་ང་ཚོ་ག་པར་ཡོད་ས་དེ་ད་ག་ཚོད་རེད། སོ་སོ་ཐག་ཉེ་བ་དེ་རྩིས་བྱས། མྱ་ངན་ལས་འདས་པ་ཟེར་དུས་ཕ་རོལ་ཞིག་མཐོང་འདུག་བ། ཕ་རོལ། ཚུ་རོལ་ཟེར་ལབ་ན་སོ་སོ་ག་པར་ཡོད་ས་དེ་རྩི་དགོས་རེད་བ། དེ་མྱང་འདས་ཐོབ་ཟིན་པ་ཅིག་གིས་ཚུ་རོལ་ཟེར་ན་མྱང་འདས་དེ་བརྩི་གི་རེད་དེ། སྤྱིར་བཏང་ད་ང་རང་ཚོ་སོ་སོ་ག་པར་ཡོད་ས་དེ་གཙོ་བོ་རུ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཟེར་ཡ་དེ་རྩ་ཆེ་ཤོས་དེ་རེད་ད། གལ་ཆེ་ཤོས་དེ་རེད། རེད་དེ། གལ་ཆེ་ཤོས་བརྩི་སའི་ང་ཟེར་ཡ་དེ། ང་རང་ཚོ་བློ་ལ་ཡ་ད་ཁོ་ལིང་ངེ་རེ་བ་ཡོད་བསྡད་པ་ཞིག་བློ་ལ་ཤར་གི་འདུག་སྟེ། ཁོ་ངོ་ཐོག་ཕར་བསམ་བློ་ཞིག་བཏང་ནས་བཙལ་ག་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཞིག་ད་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངའོ་སྙམ་པ། ང་ཟེར་ནས་ཕ་གིའི་ཚུགས་ཐུབ་པ་ཅིག་བློ་ལ་ཤར་བསྡད་པ་དེ་ད་ནོར་འཁྲུལ་ཅན་གྱི་བློ་རེད། བློ་ལ་སྣང་བ་ནང་བཞིན་གྱི་ང་ཡོད་མ་རེད་ཟེར་ནས། ད་ང་མེད་ལུགས་དེ་ད་སྔོན་ལ་དེ་འདྲ་ཞིག་བཞག་བཞག་ཡིན། སྔོན་ལ་འདུག་སེ་བཞག། ད་དེ་ནས་ད་དེ་གི་ལོངས་སྤྱོད་པ་པོའི་བདག་དེ་འདྲས་ཀྱི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གཅིག་གི་པས་གཅིག་ག་ཚོད་ཚུགས་ཐུབ་པ་བདེན་པ་བ། དེ་འདྲ་ཞིག་ད་མེད་བསྡད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཁ་སང་ལབ་པ་ནང་བཞིན་གྱི་ང་ཡི་ཨ་ནི་ལོངས་སྤྱད་བྱ་དང་ཅིག་ང་ཡི་ལོངས་སྤྱོད་ཟེར་ནས་ད་འདི་ཡི་དེ་ཁོ་ང་ཐུ་རི་བ་རེ་བ་ཤུགས་ཆེན་པོ་འདི་གི་ཚོར་བ་རེད་མ་གཏོགས་ཉུང་དུ་ཕྱིན་པ་ཡིན་ན་ཨ་ནི་ང་ཡི་གཉེན་ང་ཡི་དགྲ་ཟེར་ནས་ལབ་བསྡད་ཡ་ཁོ་ད་ཤུགས་ཆུང་རུ་ངར་ཤ་རུ་ཁོ་ཆུང་འགྲོ་གི་ཡོད་པ་རེད། ཅེས་སོང་བ་འདུག་ཟེར། ད་དེ་ནས་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ད་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་ཡང་ད་ཕར་བརྟག་དཔྱད་བཏང་པ་ཡིན་ན་ཨེ་ནི་ཡང་སྣང་བ་ནང་བཞིན་ད་ཡོད་མ་རེད་ཟེར་གསུང་གི་ཡོད་རེད། ད་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ཆོས་ཞེས་བྱ་བ་ནི་མདོར་བསྡུ་ན་ཕུང་པོ་ལྔ་དང་སྐྱེ་མཆེད་12དང་ཁམས་18དོ། ད་དེ་ལ་ཕུང་པོ་དང་སྐྱེ་མཆེད་དང་། ཁམས་གཟུགས་ཅན་གང་དག་ཡིན་པ་དེ་དག་ནི་དོན་དམ་པར་ན་སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། ད་ཕུང་ཁམས་སྐྱེ་མཆེད་ཀྱི་ནང་ནས་གཟུགས་ཅན་གང་དག་ཡིན་པ་དེ་དག་ནི། རེད་བ། ད་ག་ཞུ་དགོས་རེད་བ་གི། གཟུགས་ཅན་གྱི་ད་ཆོས་འདི་ཡེ་འདི། ཨེ་ནི་ང་རང་ཚོ་བློ་ལ་ཡ་ཁོ་ར་ཅིག་གཟུགས་སྒྲ་ལ་སོགས་པ་ཕ་རོལ་ཡུལ་གྱི་ངོས་ནས་ཡོད་བསྡད་པ་རུ་ཅིག་བློ་ལ་ང་ཚོ་ཤར་ཡོང་གི་འདུག་ག། རེད་དེ་ཡིན་ན་ཡང་ད་བསམ་བློ་བཏང་པ་ཡིན་ན་སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། གཟུགས་སྒྲ་ལ་སོགས་པ་འདི་ཡི་འདི་རང་འཛིན་བློ་ཡི་བུ་གའི་བག་ཆགས་ཤར་བའི་སྟོབས་ཀྱིས་ད་བག་ཆགས་ཀྱི་དབང་གིས་ད་གཟུགས་སྒྲ་ལ་སོགས་པ་འདི་འདི་ཤར་བ་རེད་མ་གཏོགས། ཤེས་པའི་བག་ཆགས་སད་སྟོབས་མ་ཡིན་པ་ཁོ་ར་ཡུལ་གཟུགས་སོགས་རང་མཚན་པ་ཅིག་ཡོད་མ་རེད། སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། དེ་དག་རྡུལ་ཕྲ་རབ་ཏུ་བཤིག་ལ། རྡུལ་ཕྲ་རབ་རྣམས་ཀྱི་ཆ་ཤས་ཀྱི་ངོ་བོ་ཉིད་སོ་སོར་བརྟགས་ན་ངོ་བོ་ཉིད་ངེས་པར་གཟུང་དུ་མེད་པའི་ཕྱིར་རོ། དེ་ལྟ་བས་ན་ཐོག་མ་མེད་པའི་དུས་ནས་གཟུགས་ལ་སོགས་པ་ཡང་དག་པ་མ་ཡིན་པ་ལ་མངོན་པར་ཞེན་པའི་དབང་གིས་རྨི་ལམ་ན་དམིགས་པའི་གཟུགས་ལ་སོགས་པ་སྣང་བ་བཞིན་དུ་བྱིས་པ་རྣམས་ལ་སེམས་ཉིད་གཟུགས་ལ་སོགས་པའི་ཕྱི་རོལ་དུ་ཆད་པ་བཞིན་དུ་སྣང་གི། དོན་དམ་པར་ན་འདི་ལ་གཟུགས་ལ་སོགས་པ་ནི་སེམས་ཀྱི་རྣམ་པ་ལས་གུད་ན་མེད་དོ་ཞེས་དཔྱད་པར་བྱའོ། དེ་འདི་སྙམ་དུ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་སྙམ་དུ་སེམས་ཤིང་། དེས་དེ་ལྟར་ཆོས་བཏགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པ། ཆོས་བཏགས་པ་ཟེར་ད་གང་ལྟར་རྟོག་པས་བཏགས་པའམ་བློས་བཞག་ནས་བློས་བཀོད་པ། བློ་ཡི་བག་ཆགས་སད་སྟོབས་ཀྱིས་ཤར་བ་ཡིན་དུས་ཙང་ནས་ད་བློ་ཡིས་བཀོད་པ། དེ་ལྟར་ཆོས་བཏགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པར་རྟོགས་ནས་ད་གཟུགས་སོགས་ཀྱི་ཆོས་དེ་སེམས་རེད་ཟེར་གྱི་མ་རེད་དེ། སེམས་ཀྱི་བདག་ཉིད་དུ་གྲུབ་པ་རེད་ཟེར་གྱི་ཡོད་པ་རེད། ད་སེམས་ལས་བདག་ཉིད་ཐ་དད་དུ་མེད་པ། སེམས་དེའི་ཨེ་ནི་ང་ཚོ་སེམས་དེའི་སྟེང་གི་བག་ཆགས་སད་སྟོབས་ཀྱིས་ཨེ་ནི་བཞག་བསྡད་པ་ཅིག་གིས། ས་དེ་འདྲ་ཡིན་དུས་སེམས་ཁོ་ན་ཡིན་པར་རྟོགས་ནས་དེ་ལ་སོ་སོར་བརྟགས་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་པ་ཡིན་ནོ་ཞེས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་བརྟག་གོ། ད་སོ་སོར་རྟོག་གོ། འདི་འདི་ལྟར་དཔྱོད་དོ་ཟེར། ད་དེ་ནས་ད་འདི་སེམས་ཙམ་པ་དང་སེམས་ཙམ་པའི་ལྟ་བ་དང་གཅིག་པ་ཆགས་པ་ཡིན་པ་རེད། ཕྱི་དོན་བཀག་ནས་ད་ཨེ་ནི་གཟུང་འཛིན་རྫས་ཐ་དད་པས་སྟོང་བ། གཟུང་འཛིན་གཉིས་སྟོང་གི་སྟོང་པ་ཉིད་འདི་བཤད་པ་རེད། ད་དེ་ནས་སེམས་ཙམ་པ་ལས་ད་ཁྱད་ཞུགས་པའི་དབུ་མ་པས་ད་སེམས་དེ་ཡང་སེམས་ཙམ་པས་སེམས་བདེན་གྲུབ་ལ་འདོད། ད་དབུ་མ་པས་དོན་དམ་པར་ན་སེམས་ཀྱང་བདེན་པར་མི་རུང་སྟེ། གང་གི་ཚེ་བརྫུན་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་རྣམ་པ་འཛིན་པའི་སེམས་ཉིད་སྣ་ཚོགས་ཀྱི་རྣམ་པར་སྣང་བ་དེའི་ཚེ་དེ་བདེན་པ་ཉིད་དུ་ག་ལ་འགྱུར། སེམས་ཀྱི་སྣང་ཆ་བས་ད་དག་མ་དག་གཅིག་དང་དུ་མ་རྣམ་པ་སྣ་ཚོགས་ཤར་ཡོད་པ་ཡིན་དུས་ཙང་ནས་དེའི་འཆར་བྱེད་ཀྱི་སེམས་ཁོ་ཡི་ཚུགས་ཐུབ་པ་དེ་འདྲ་ཅིག་ཡོང་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཇི་ལྟར་གཟུགས་ལ་སོགས་པ་བརྫུན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པའི་བརྫུན་པ་ཉིད་དོ། ཇི་ལྟར་གཟུགས་ལ་སོགས་པ་སྣ་ཚོགས་ཀྱི་རྣམ་པ་ཡིན་པས། གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པའི་ཕྱིར་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་ནོ། དེ་ལྟ་བས་ན། སེམས་ནི་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ། སེམས་ཇི་ལྟ་བ་དེ་བཞིན་དུ་ཆོས་ཐམས་ཅད་ཀྱང་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ་ཞེས་བརྗོད་དོ། དེས་དེ་ལྟར་ཤེས་རབ་ཀྱིས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་ན་དོན་དམ་པར་སེམས་ནི་ནང་དུ་ཡང་མི་དམིགས། ཕ་རོལ་ཏུ་ཡང་མི་དམིགས། གཉིས་ཀ་མེད་པར་ཡང་མི་དམིགས། འདས་པའི་སེམས་ཀྱང་མི་དམིགས། མ་འོངས་པ་ཡང་མི་དམིགས། ད་ལྟར་བྱུང་བ་ཡང་མི་དམིགས་སོ། སེམས་སྐྱེ་བའི་ཚེ་གང་ནས་ཀྱང་མ་འོངས། འགག་པའི་ཚེ་གང་དུ་ཡང་མི་འགྲོ་སྟེ། སེམས་ནི་གཟུང་དུ་མེད་པ་བསྟན་དུ་མེད་པ་གཟུགས་ཅན་མ་ཡིན་པའོ། བསྟན་དུ་མེད་ཅིང་གཟུང་དུ་མེད་ལ་གཟུགས་ཅན་མ་ཡིན་པ་དེའི་ངོ་བོ་ཉིད་ཅི་འདྲ་ཞེ་ན། འཕགས་པ་དཀོན་མཆོག་བརྩེགས་པ་ལས་ཇི་སྐད་གསུངས་པ་ལྟ་བུ་སྟེ། འོད་སྲུང་སེམས་ནི་ཡོངས་སུ་བཙལ་ན་མི་རྙེད་དོ། གང་མ་རྙེད་པ་དེ་མི་དམིགས་སོ། གང་མི་དམིགས་པ་དེ་འདས་པ་ཡང་མ་ཡིན། མ་འོངས་པ་ཡང་མ་ཡིན། ད་ལྟར་བྱུང་བ་ཡང་མ་ཡིན་ནོ་ཞེས་རྒྱ་ཆེར་འབྱུང་ངོ་། དེས་དེ་ལྟར་བརྟགས་ན་སེམས་ཀྱི་དང་པོ་ཡང་དག་པར་རྗེས་སུ་མི་མཐོང་། ཐ་མ་ཡང་དག་པར་རྗེས་སུ་མི་མཐོང་། བར་མ་ཡང་དག་པར་རྗེས་སུ་མི་མཐོང་ངོ་། ཇི་ལྟར་སེམས་ལ་མཐའ་དང་དབུས་མེད་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱི་མཐའ་དང་དབུས་མེད་པར་ཁོང་དུ་ཆུད་དོ། དེས་དེ་ལྟར་སེམས་མཐའ་དང་དབུས་མེད་པར་ཁོང་དུ་ཆུད་ནས་སེམས་ཀྱི་ངོ་བོ་ཉིད་གང་ཡང་མི་དམིགས་སོ། སེམས་གང་གིས་ཡོངས་སུ་རྟོག་པ་དེ་ཡང་སྟོང་པར་རྟོགས་སོ། དེ་རྟོགས་པས་སེམས་ཀྱི་རྣམ་པར་སྤྲུལ་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་ངོ་བོ་ཉིད་ཀྱང་ཡང་དག་པར་རྗེས་སུ་མི་མཐོང་ངོ་། དེས་དེ་ལྟར་ཤེས་རབ་ཀྱིས་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ཡང་དག་པར་རྗེས་སུ་མ་མཐོང་བས། གཟུགས་རྟག་གོ་ཞེའམ་མི་རྟག་གོ་ཞེའམ་སྟོང་ངོ་ཞེའམ་མི་སྟོང་ངོ་ཞེའམ་ཟག་པ་དང་བཅས་པའོ་ཞེའམ་ཟག་པ་མེད་པའོ་ཞེའམ། འབྱུང་ངོ་ཞེའམ། བྱུང་བའོ་ཞེའམ་མ་བྱུང་བའོ་ཞེའམ་ཡོད་པའོ་ཞེའམ་མེད་པའོ་ཞེས་བརྟག་པར་མི་བྱེད་དེ། དེ་ལྟར་གཟུགས་ལ་རྟོག་པར་མི་བྱེད་པ་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ལ་ཡང་རྟོག་པར་མི་བྱེད་དོ། ཆོས་ཅན་མ་གྲུབ་ན། དེའི་བྱེ་བྲག་ཇི་ལྟར་ད་ཆོས་ཉིད་ཡིན་པ་འདྲ། ད་ཆོས་ཅན་མ་གྲུབ་ན། བྱེ་བྲག་ཆོས་ཉིད་ཀྱང་མི་འགྲུབ་པས། དེ་ལ་རྟོག་པར་ག་ལ་འགྱུར། ཞེས་ནས་ད། ཆོས་ཉིད་བདེན་གྲུབ་ཏུ་འཛིན་ན། ཨེ་ནི་གསོར་མི་རུང་བའི་ལྟ་བ་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། བཅོམ་ལྡན་འདས་ཀྱིས་སྟོང་ཉིད་ཀྱི་རྣམ་དབྱེ་གསུངས་ཡོང་དུས་ཙང་ནས་སྟོང་ཉིད་16་དང་། ཨེ་ནི། སྟོང་ཉིད་20་དང་སྟོང་ཉིད་18་དང་དེ་འདྲ་གི་རྣམ་དབྱེ་གསུངས་ཡོང་དུས་ཙང་ནས། སྟོང་གཞི། སྟོང་གཞི་ཆོས་ཅན་སྟོང་ཉིད་ཁོ་རང་བཞག་ནས། དེ་ཡང་ཨེ་ནི། ག་སོ་ད་དོན་དམ་པར་ངོ་བོ་ཉིད་ཀྱིས་སྟོང་ཨེ་ནི་གསུངས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། སྟོང་པ་ཉིད་སྟོང་པ་ཉིད། དཔེར་ན་གཟུགས་དེ་རང་བཞིན་གྱིས་སྟོང་། ད་རང་བཞིན་ཟེར་བ་རེད། ད་ག་ད་གཟུགས་དེ་བདེན་གྲུབ་ཀྱིས་སྟོང་། གཟུགས་བདེན་གྲུབ་ཀྱིས་སྟོང་བའི་སྟོང་ཉིད་དེ་ཡང་བདེན་གྲུབ་ཀྱིས་སྟོང་། ཟེར་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་ཅན་མ་གྲུབ་ན་དེའི་བྱེ་བྲག་རྣམས་ཀྱང་མི་འགྲུབ་པས་དེ་ལ་རྟོག་པར་ག་ལ་འགྱུར། དེས་དེ་ལྟར། ཤེས་རབ་ཀྱིས་རྣམ་པར་དཔྱད་དེ་གང་གི་ཚེ་རྣལ་འབྱོར་པས་དངོས་པོ་གང་གི་ངོ་བོ་ཉིད་དོན་དམ་པར་ངེས་པར་མི་འཛིན་པ་དེའི་ཚེ་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ལ་འཇུག་གོ། ད་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་དེ་ཡ། ཁོ་མཚན་ལྡན་དེ་ད་དཔྱད་པ་བྱས་ནས། དཔྱད་པ་བྱས་ནས་ཆོས་རྣམས་ཀྱི་དམིགས་གཏད་ཕར་བཤིག་ནས། དེ་འདྲའི་གི་ད་ག་སོགས་རེད་བོད་ཀྱི་སྟོང་པ་ཉིད་ཀྱི་ད་དོན་བློ་ལ་ཤར་ནས་དེ་ལ་ཡ་ད་ག་སོགས་རེད་ཅིག་ཆོས་ཅན་གྱི་སྣང་བ་དང་བས་ཅིག་བདེན་གྲུབ་ཀྱི་སྣང་བ་དེ་དེ་ཕར་འགག་ནས། དེ་འདྲ་འདྲ་བའི་ད་མི་རྟོག་པ་དེ་ཨེ་ནི་མི་རྟོག་པ་ངོ་མ་རེད། ད་མི་རྟོག་པ་ཟེར་དེ་ལ་ཟེར་གི་རེད། རེད་གསུངས་ཡིན་པ་རེད། ཏིང་ངེ་འཛིན་ལ་འཇུག་གོ། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ཀྱང་རྟོགས་སོ། དེ་འདྲའི་མི་རྟོག་པ་དེ་གིས་ཆོས་རང་བཞིན་མེད་པ། བློ་ངོ་ཁོ་རང་གིས་རང་བཞིན་མེད་པ་རྟོགས་ཡོད་བསམ་པ་དེ་ཡོད་མ་རེད་དེ། ཡིན་ནའི་དགག་བྱ་བཀག་པའི་སྟོང་སང་དེ་ལ་བློ་རྩེ་གཅིག་བཞག་ཞིག་ཙ་ནས་ཁོས་དགག་བྱས་དབེན་པའི་དོན་དེ་ངེས་བསྡད་ཡོད་པ་ད། ཤེས་སོང་ང་། དེ་འདྲ་ཡིན་དུས་ཙ་ནས་སྟོང་པ་ཉིད་རྟོགས་སོ། ད་དེ་ལ་ཡང་། གང་དག་ཤེས་རབ་ཀྱིས། མར་གང་ཟེར་ད། ད་གང་དག་ཅིག་གོ་བ་འགའ་ཞིག་ཟེར་ད་གོ་བ་ཟེར་བ་རེད། ད་གང་དག་ཅིག་སྐྱེས་བུ་འགའ་ཞིག་གིས། ད་གང་དག་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་པའི་བསམ་གཏན་ལ་བསླབ་མཁན་དེ་འདྲ་རིགས་འགའ་ཤས་ཀྱིས་ཟེར་བ། ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་སོ་སོར་བརྟགས་ནས་མི་སྒོམ་གྱི། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་འབའ་ཞིག་སྒོམ་པར་བྱེད་པ་དེའི་རྣམ་པར་རྟོག་པ་ནམ་ཡང་མི་ལྡོག་ཅིང་། ད་ག་སོགས་རེད་བོད་ཀྱི། ཅི་ཡང་མི་རྟོག་པ། ཅི་ཡང་མི་རྟོག་པར་སེམས་ཨ་ནི་ག་ཞུ་དགོས་རེད། ཕ་གི་རྩེ་གཅིག་ཏུ་ཕ་གི་ཅི་ཡང་མི་རྟོག་པར་འཇོག་ནས། དེ་འདྲས་ཀྱི་ད་སྒོམ་འདི་ཨ་ནི་མི་རྟོག་པ་སྒོམ་པ་རེད། དེ་ཁོ་ན་ཉིད་སྒོམ་པ་རེད་ཟེར་མཁན་ཡོང་གི་ཡོད་རེད། དེ་འདྲའི་འདྲ་བོའི་ཨ་ནི་མི་རྟོག་པ་སྒོམ་པ་ཡིན་ན་དེས་བདེན་འཛིན་གྱི་རྣམ་རྟོག་ད་མི་སྐྱེ་བ་ཙམ་རེད་མ་གཏོགས། བདེན་འཛིན་གྱི་རྣམ་རྟོག་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་པ་ངེས་པ་རྙེད་ནས། བདེན་འཛིན་གྱིས་ཇི་ལྟར་བཟུང་བའི་དོན་དེ་ཡོད་མ་རེད་ཟེར་ནས་ཁོ་ག་ཟེར་དགོས་རེད། ཕ་གི་དགག་བྱ་ཁེགས་པ་མེད་པ་ཡིན་དུས་ཙང་ནས་ཁོས་བདེན་འཛིན་ལ་གནོད་ཀྱི་མ་རེད། བདེན་འཛིན་གྱི་རྣམ་རྟོག་གནས་སྐབས་དེ་ལ་མི་སྐྱེ་བ་ཙམ་རེད་མ་གཏོགས་དེས་བདེན་འཛིན་ལ་གནོད་ཀྱི་མ་རེད། དེ་གསུངས་ཡིན་པ་རེད། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་འབའ་ཞིག་སྒོམ་པར་བྱེད་པ་དེས་རྣམ་པར་རྟོག་པ་ནམ་ཡང་མི་རྟོག་ཅིང་། ངོ་བོ་ཉིད་མེད་པ་ཉིད་རྟོགས་པར་ཡང་མི་འགྱུར་ཏེ། ཤེས་རབ་ཀྱི་སྣང་བ་མེད་པའི་ཕྱིར་རོ། འདི་ཨ་ནི་ག་ཟེར་དགོས་རེད། ཕ་གི་འཇོག་སྒོམ་བྱས་བཞག་པ་ཅིག་རེད། ས་དེ་འདྲ་ཡིན་དུས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་མེད་པ་ཡིན་དུས་ཙང་ནས་ཨ་ནི་དེ་ཁོ་ན་ཉིད་ཀྱི་དོན་ལ་གསལ་སྣང་ཐོན་ཡང་ཡོང་གི་མ་རེད། སྲིད་མི་རེད་ད། འདི་ལྟར་ཡང་དག་པ་སོ་སོར་རྟོག་པ་ཉིད་ལས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པའི་མེ་བྱུང་ན་གཙུབ་ཤིང་གཙུབས་པའི་མེ་བཞིན་དུ་རྟོག་པའི་ཤིང་བསྲེག་གོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ། དེ་ལྟར་སྐྱོན་ལ་མཁས་པ་དེ་སྤྲོས་པ་ཐམས་ཅད་དང་བྲལ་བར་བྱ་བའི་ཕྱིར་སྟོང་པ་ཉིད་ལ་བསྒོམ་པ་ལ་སྟོང་པ་ཉིད་བསྒོམ་པ་ལ་རྣལ་འབྱོར་དུ་བྱེད་དོ། དེ་སྟོང་པ་ཉིད་ལ་བསྒོམ་པ་མང་བས་གནས་གང་དང་གང་དུ་སེམས་འཕྲོ་ཞིང་སེམས་མངོན་པར་དགའ་བའི་གནས་དེ་དང་དེ་དག་གི་ངོ་བོ་ཉིད་ཡོངས་སུ་བཙལ་ན་སྟོང་པར་རྟོགས་སོ། སེམས་གང་ཡིན་པ་དེ་ཡང་བརྟགས་ན་སྟོང་པར་རྟོགས་སོ། སེམས་གང་གིས་རྟོགས་པ་དེ་ཡང་ངོ་བོ་ཉིད་ཀུན་ཏུ་བཙལ་ན་སྟོང་པར་རྟོགས་ཏེ། དེ་དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས་འབྱུང་ངོ་། འདིས་ནི་ཡོངས་སུ་རྟོག་པ་སྔོན་དུ་གཏོང་བ་ཉིད་མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏོ། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་དང་ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་མི་དཔྱོད་པར་རྣམ་པར་མི་རྟོག་པ་ཉིད་དུ་འཇུག་པ་མི་སྲིད་པར་ཤིན་ཏུ་གསལ་བར་བསྟན་པ་ཡིན་ནོ། དེ་ལྟར་དེ་ཤེས་རབ་ཀྱིས་གཟུགས་ལ་སོགས་པའི་དངོས་པོའི་ངོ་བོ་ཉིད་ཡང་དག་པར་ཇི་ལྟ་བ་བཞིན་དུ་བརྟགས་ནས་བསམ་གཏན་བྱེད་ཀྱི། གཟུགས་ལ་སོགས་པ་ལ་གནས་ནས་བསམ་གཏན་མི་བྱེད་ཅིང་། འཇིག་རྟེན་འདི་དང་འཇིག་རྟེན་ཕ་རོལ་གྱི་བར་ལ་གནས་ནས་བསམ་གཏན་མི་བྱེད་དེ། གཟུགས་ལ་སོགས་པ་དེ་དག་མི་དམིགས་པའི་ཕྱིར་རོ། དེ་ལྟ་བས་ན་མི་དམིགས་པའི་བསམ་གཏན་པ་ཞེས་བྱའོ། ཤེས་རབ་ཀྱིས་དངོས་པོ་མཐའ་དག་གི་ངོ་བོ་ཉིད་ལ་སོ་སོར་བརྟགས་ནས་གང་གི་ཕྱིར་མི་དམིགས་པར་བསམ་གཏན་བྱེད་པ་དེའི་ཕྱིར་ཤེས་རབ་མཆོག་གི་བསམ་གཏན་པ་ཞེས་བྱ་སྟེ། འཕགས་པ་ནཱ་གཱརྫུ་དང་འཕགས་པ་གཙུག་ན་རིན་པོ་ཆེ་ལ་སོགས་པ་ལས་བསྟན་པ་བཞིན་ནོ། ད་ང་བསྡད་ཤག་ད་སྤྱོད་འཇུག་ཡིན་ད། སྤྱོད་འཇུག་ལེའུ་དགུ་པ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཟེར་ནས་གསུངས་བསྡད་ཡ་དེ་གི། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཐབས་ཀྱི་ཚུལ་ཇི་སྙེད་ཅིག་གསུངས་པ་དེ་ཡིས་དེ་ཨ་ནི་མཐར་གཏུགས་ན་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དག་སྦྱོང་ཡག་གི་ཨ་ནི་ཆེད་དུ་གསུངས་པ་རེད། ག་རེ་ལབ་ན་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ག་ཟེར་དགོས་རེད། དམིགས་ཡུལ་རུ་དེ་གདུལ་བྱ་རྣམས་རྣམ་མཁྱེན་གྱི་ས་ལ་ཡ་རང་ཉིད་ཀྱིས་བརྙེས་པའི་ཨ་ནི་ས་དེ་ལ་ཡ་འགོད་པར་བཞེད་ནས་ཆོས་གསུངས་པ་ཡིན་དུས་ཙང་ནས་ད་ག་ད་ག་ཟེར་དགོས་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྦྱོང་ཡག་གི་ཨ་ནི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་དུས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དངོས་སུ་སྦྱོང་མཁན་དེ་ཤེས་རབ་ཆགས་བསྡད་ཡོད་རེད། ད་འདི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡག་གི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་མིན་པ་བྱས། ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་ཉོན་སྒྲིབ་ཀྱི་གཉེན་པོ་ལ་འགྲོ་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཞི་ལྷག་ཟུང་འབྲེལ་གྱི་ག་ཟེར་དགོས་རེད། བོད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཙམ་ཡང་མིན་པ་བྱས། ད་འདི་ཤེས་རབ་ཟེར་ཡག་དེ་ཤེས་བྱའི་སྒྲིབ་པའི་གཉེན་པོ། ད་མདོར་ན་བའི་སྒྲིབ་པ་མཐའ་དག་གི་གཉེན་པོ་བྱེད་མཁན་གྱི་ད་ཤེས་རབ་དེ་ད་རྣམ་མཁྱེན་སྒྲུབ་ཡག་གི་ད་ག་ཟེར་དགོས་རེད། བོད་ཀྱི་དཔེར་ན་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཤེས་རབ་ཆགས་བསྡད་ཡོད་རེད། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་བྱེད་མཁན་དེ་ཡིན་པ་རེད། ཤེས་སྒྲིབ་ཕྲ་མོའི་ཕྲ་མོའི་གཉེན་པོ་བྱེད་མཁན་དེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཟེར་དགོས་རེད། དེ་འདྲ་འདྲ་བའི་ད་ཤེས་རབ་ཀྱི་དོན་དུ་ཡན་ལག་འདི་དག་ཐམས་ཅད་ལ་གསུངས་པ་རེད། ཨ་ནི་ཞི་བ་ལྷ་རང་གིས་ཅིག་སྤྱོད་འཇུག་ལེའུ་གོང་མ་ནས་གསུངས་བཞག་པ་དེ་ཡིས་དེ་ཀ་གང་ལྟར་མཐར་ཐུག་དེ་ཤེས་རབ་སྐྱེ་ཡག་གི་དོན་དག་ལ་ད་ཡིན་ཟེར་གསུངས་པ་ཡིན་པ་རེད། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ཡ་དེ་གིས་སྡུག་བསྔལ་དག་གསུངས་དུས་ཙང་ནས་ད་ག་ཟེར་དགོས་རེད། དཔེར་ན་ཤེས་བྱའི་སྒྲིབ་པ་སྤོང་བ་ད་ལྟ་ཅི་སྨོས་ཏེ། ཨ་ནི་ཉོན་མོངས་པའི་སྒྲིབ་པ་སྡུག་བསྔལ་གྱི་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱུ་བྱེད་མཁན་ཨ་ནི་ཉོན་མོངས་པའི་སྒྲིབ་པ་སྤོང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་མེད་ན་ ཡོང་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་བསྐྱེད། ད་དེ་ནས་ད་འོ་ན་ཤེས་རབ་དེ་ག་འདྲ་ཞིག་ཟེར་གྱི་རེད་ལབ་ན། ཨ་ནི་དོན་དམ་བདེན་པ་སྟོང་པ་ཉིད་ནི་ཤེས་པའི་ཤེས་རབ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེད་ལ་བདེན་པ་གཉིས་ཀྱི་རྣམ་གཞག་ཤེས་དགོས་ཀྱི་རེད། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་སྤྱོད། ད་ཁ་སང་ཞུས་པ་ནང་བཞིན་རེད། བདེན་པ་གཉིས་ཟེར་ད་དེ་ཤེས་དགོས་ཀྱི་ཡོད་རེད། ད་བདེན་གཉིས་ཀྱི་དོན་དག་དེ་མར་གསུངས་ཡོང་དུས་ཙང་ནས་རྩ་བ་བདེན་གཉིས་ཀྱི་རྣམ་གཞག་མུ་སྟེགས་པས་བཤད་ཀྱི་ཡོད་རེད། རང་སྡེ་བཞི་ཆར་ལོག་གསུང་གི་ཡོད་རེད། ད་རེད་དེ་ཡིན་ནའི་ཨེ་ནི་ད་དེ་ད་བདེན་པ་གཉིས་ཀྱི་ད་ངོ་བོ་ངོས་འཛིན་སྟངས་དེ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་སྤྱོད་གསུང་ཡ་དེ་གི་ཨེ་ནི་རྟོག་མེད་ཤེས་པའི་དབང་དུ་བྱས་ནས་ཨེ་ནི་བདེན་པ་གཉིས་བཤད་ཡོང་དུས་ཙང་ནས་འོ་ད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པ་ཟེར་གྱི་ཡོད་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ཟེར། ད་ཡང་དེ་ལས་ཕར་ཏོག་ཙམ་རྒྱ་ཆེར་བཏང་ནས། རྟོག་པ་རྟོག་མེད་གཉིས་ཀའི་དབང་དུ་བྱས་ནས་ཨ་ནི་བདེན་གཉིས་བཤད་ཡོང་དུས་ཙང་ནས་དབུ་མ་འཇུག་པའི་ནང་གི་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་གསུངས་ཏེ། དེ་གི་རྟོག་པ་རྟོག་མེད་གང་ཡིན་ན་ཡང་ད་ལྟ་སྣང་ཚུལ་ཙམ་གྱི་ཨ་ནི་སྣང་ཚུལ་ཙམ་ད་དེ་གའི་སྟེང་ནས་རྣམ་གཞག་ག་སོགས་རེད་བོད་སྐད་ད་རྣམ་གཞག་བསམ་བློ་བཏང་ནས་དེ་འདྲ་འདྲ་བའི་ཐ་སྙད་པའི་བློ་ཡིས་རྙེད་ཡ་དེ་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། ད་སྣང་ཙམ་དེ་ལ་ཆ་མ་བཞག་པ་བྱས་ནས་ཁོ་རང་དོན་གྱི་ཡིན་ལུགས་སྡོད་ལུགས་ག་འདྲ་ཞིག་འདུག་ཕར་བརྟག་དཔྱད་བཏང་ནས་རྩད་གཅོད་བྱས་པའི་བློས་རྙེད་ཡ་དེ་དོན་དམ་བདེན་པ་ཟེར་རེད། ད་དེ་ནས་དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད། གཉིས་ཀ་ཡང་ནི་འདོད་པའི་དཔེ། ཞེས། ད་དེ་ནས་དེ་གི་ནི་འཇིག་རྟེན་ཟེར་ཡ་དེ་ལ་ཡ་སྣོད་ཀྱི་འཇིག་རྟེན་དང་ཨ་ནི་བཅུད་ཀྱི་འཇིག་རྟེན་བྱས་ནས་ད་དེ་བཅུད་ཀྱི་འཇིག་རྟེན་ད་གསུང་གི་ཡོད་རེད། ད་ག་ད་སྤྱིར་བཏང་ཡིན་ནི་ད་དེའི་ནང་ཚན་ནས་ད་ང་རང་ཚོ་ད་མིའི་སྐྱེ་བོ་བརྩི་དགོས་ཆེ་མེད། ད་མིའི་སྐྱེ་བོ་ལ་ཡ་ད་རིགས་གཉིས་ཡོད་རེད། རྣལ་འབྱོར་པ་དང་ཕལ་པའོ་ཟེར་ནས། རྣལ་འབྱོར་པ་ཟེར་ཡ་དེ་ད་ཅིག་ང་རང་ཚོ་ཉིན་རེ་ཉིན་རེ་ཅིག་ད་ག་ཚོད་རེད་བོད་ཀྱི་སྒོ་ལྔའི་ཤེས་པའི་ཚོར་བ་རྐྱང་རྐྱང་ལས་བསམ་བློ་བཏང་ནས་མི་སྡོད་པ། ག་ད་ཅིག་རྟོག་པའི་འགྲོ་སྟངས་དེ་འདྲ་དག་ལས་ཏོག་བསམ་བློ་བཏང་མཁན། དེ་འདྲ་འདྲ་བོའི་ད་བསམ་བློ་གཏོང་མཁན་དེ་རྣལ་འབྱོར་པ་ལ་བཞག་རེད་བ། ད་ང་རང་ཚོ་ཁ་ཐུག་ད་སྒོ་ལྔའི་ཤེས་པའི་ཅིག་ད་ཚོར་བ་དེ་འདུག་རུ་ད་ག་རྐྱང་རྐྱང་འདུག་སེ་མགོ་འཁོར་བསྡད་མཁན་དེ་ཕལ་ཆེར་ཕལ་པ་རེད། དེ་བཞག་ཆོག་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས། ད་མདོར་ན་གྲུབ་མཐའ་སྨྲ་བ་དང་ཨ་ནི་གྲུབ་མཐའ་ལ་མ་ཞུགས་མཁན་གྱི་ཕལ་པ་གཉིས་ཡོང་གི་རེད། རྣལ་འབྱོར་པ་དང་ཕལ་པའོ། དེ་འདྲའི་འདྲ་བའི་ད་འཇིག་རྟེན་ཕལ་པ། འཇིག་རྟེན་ཕལ་པས་ད་ནམ་རྒྱུན་ང་ཚོ་ཞིག་གི་ད་ཐ་སྙད་བཤད་བསྡད་ཡག་འདྲ་བོ། དཔེར་ན་ཅིག་འདི་ངས་ཁ་སང་མཐོང་བྱུང་ཟེར་ཡ་བཟོ་འདྲ་རེད་བ། ཁ་ཟས་མི་ཟེར་ཡག་འདྲ་བོ། ད་འདི་ཁ་ས་ནས་འདུག་ཟེར་བྱས་ནས། ད་དེ་དེ་སྔ་ཕྱི་གཅིག་འཛིན་སླེབས་ཡོང་གི་འདུག་བ། ང་ཆ་བཞག་ནས་དཔེ་སྔ་ཕྱི་གཅིག་འཛིན་སླེབས་ཡོང་གི་འདུག་བ། དེ་འདྲས་ཀྱི་ད་དཔེར་ཆ་བཞག་ན་ཁོ་ག་ཚོད་རེད་བོད་ཀྱི་རྟོག་མེད་ཤེས་པས་ཨ་ནི་གསལ་བ་རང་མཚན་པ་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་མཐོང་བསྡད་ཡ། རྟོག་པ་ལ་ཡ་ཨ་ནི་དེའི་དོན་སྤྱིའི་བློ་ཤར་ཡོང་དུས་ཙང་ནས་ད་སྔ་ཕྱི་གཅིག་འཛིན། དབྱེ་བ་ཕྱེ་ན་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ད་ལུས་འབྲེལ་ང་ཚོ་དབྱེ་བ་ག་གེ་མ་ཕྱེ་བ་བྱས་ཨ་ནི་ངོ་ཅིག་བཏང་རོགས། ད་ང་ཚོ་ངས་ཁ་སང་ནས་འདུག་ཟེར་རམ་ད་ཡིན་ནས་འདུག་ཟེར་རམ་འདྲ་ང་ཚོ་བཤད་བསྡད་ཀྱི་རེད་བ། ད་བ་དེ་འདྲ་འདྲ་བའི་འཇིག་རྟེན་ཕལ་པའི་རྣམ་གཞག་དེ་ཚོའི་གྲས་དེ་རྟོག་དཔྱོད་གཏོང་མཁན་གྱི་ད་ཅིག་གྲུབ་མཐའ་སྨྲ་བ་ཚོས་ཨ་ནི་འདི་སྐྱོན་མཐོང་བསྡད་ཡ། དེ་ལ་ཡ་ཨ་ནི་གནོད་པ་བསྟན་ཡ་ཡོང་གི་རེད། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། ད་དེ་ནས་ཅིག་བོད་ཀྱི་བརྟག་དཔྱད་གཏོང་མཁན་དེ་འདྲའི་གྲུབ་མཐའ་སྨྲ་བ། དེའི་ནང་ལས་ཨ་ནི་ཡང་ཅིག་ག་ཞོག་རེད། ནང་གསེས་ཀྱི་ཨ་ནི་ད་རིག་པ་བཀྲ་ལོས་ཟེར་བ་མིན་འགྲོ། རིག་པ་བཀྲ་ལོས་དང་ཅིག་གཏིང་ཟབ་ལོས་དེ་འདྲའི་གི་ཐོག་ནས་ཨ་ནི་ག་ཞོག་རེད། རིག་པ་བཀྲ་བ་དེ་དེ་གི་ཡང་ཅིག་ཉམས་ཅིག་རྣམ་གཞག་རགས་པ་བཤད་བཞག་པ་དེ་དེ་ལ་ཨ་ནི་གནོད་ཡ་ཡོང་གི་རེད། དཔེར་ན་མུ་སྟེགས་པའི་གཞུང་ནས་དཔེར་ན་ཁ་སང་སྐད་བྱུང་བ་ནང་བཞིན་བྱས་ནས་རང་དབང་བའི་བདག་རང་དབང་རོགས་ཤོག་རེད། ཕུང་པོ་ལས་དོན་གཞན་པའི་བདག་བཤད་བཞག་པ་དེ་ལ་ཡ་ད་ཕ་ད་འདི་བྱས་ན་ཨེ་ནི་གང་ལྟར་ཕ་བཙལ་ནས་ཁོ་རང་མཚན་པ་ཅིག་རྙེད་དགོས་ཡ་ལ་ད་མི་འདུག་ག་ཟེར་དེ་འདྲ་གི་ཐོག་ནས་ཁོ་ད་ཕ་བཀག་བྱས། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་ཟེར་ཅིག་བཀག་བྱས། ནང་པ་སངས་རྒྱས་པའི་གྲུབ་མཐའི་བདག་མེད་པའི་ལྟ་བ་ཟེར་བཤད་ཡོང་གི་ཡོད་རེད་བ། ད་དེ་ནས་བདག་མེད་པའི་ལྟ་བ་བཤད་ནས་གང་ཟག་གི་བདག་མེད་པ་ཟེར་ཡ་ཞིག་ད་གསུང་མཁན་གྱི་ ཡང་ནང་གསེས་ཀྱི་ད་ཁ་ས་ཞུ་ཡག་གི་ད་འདི་བྱེ་བྲག་སྨྲ་བ་ནས་བྱས་ནས་དབུ་མ་རང་རྒྱུད་པའི་བར་དུ། གང་ལྟར་ད་ཡོད་པའི་ཆོས་ཤིག་ཡིན་ན་ཁོ་ཡོད་ས་དེ་ནས་གཅིག་རྙེད་དགོས་ཡོད་རེད་པ་ད། ཡོད་པའི་ཆོས་ཤིག་ཡིན་ན་ཁོ་ཡོད་སྟངས་དེ་ཡུལ་ཁོ་རང་གི་ངོས་ནས་གཅིག་བཞག་དགོས་ཡོད་རེད། གཅིག་མ་བཞག་ན་ཨེ་ད་རྣམ་རྟོག་གི་རློམ་ཙམ་ཞིག་ཆགས་ཀྱི་ཡོད་རེད། ད་རྣམ་རྟོག་གི་རློམ་ཙམ་ཡིན་ན་ཨེ་ད་ག་ཟེར་དགོས་རེད། དཔེར་ན་རི་བོང་རྭ་ཡི་ཡོད་ཆོག་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣམ་རྟོག་གི་རློམ་ཙམ་གྱིས་འགྲིག་གི་མེད་རེད་པ། ཁོ་ཡུལ་གྱི་ངོས་ནས་གཅིག་ཡོད་དགོས་ཀྱི་ཡོད་རེད་པ། ཟེར་བ་ད། ད་འདིར་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་ཕུང་པོ་ལ་ད་བརྟེན་ནས་ད་བཏགས་པ་རེད། གང་ཟག་རྗེ་བོ་ལྟ་བུ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད་དེ། ཡིན་ནའི་ཁོ་གང་ཟག་ཟེར་ཡ་དེ་ད་ཕུང་པོའི་སྒང་དེ་ནས་ཡོད་དགོས་ཡ་ཅིག་ཕུང་པོའི་ནང་དེ་ནས་གཅིག་རྙེད་དགོས་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་འུ་ཐུག་བྱས། ད་དཔེར་ན་སེམས་ཙམ་པ་རུ་ཆ་བཞག་ན། ལུང་གི་རྗེས་འབྲང་སེམས་ཙམ་ཆ་བཞག་ན་ཀུན་གཞི་རྣམ་ཤེས་ཟེར་བྱས་ནས། ཨེ་ནི་ད་ཅིག་གང་ཟག་གི་མཚན་གཞི་ལ་ཀུན་གཞི་རྣམ་ཤེས་ཟེར་འཇོག་ཡ་འདྲ་བོ། ད་འདི་སློབ་དཔོན་ཞི་བ་འཚོ་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱིས་ཨེ་ནི་སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་ལེགས་ལྡན་གྱིས་ཨེ་ནི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་དེ་གང་ཟག་ངོས་འཛིན་ཡོང་དུས་ཙང་ནས་བཞག་ག་འགྲོ་དུས་ཙང་ནས་ད་ཕུང་པོའི་གསེབ་ནས་སྤྱིར་ཤེས་པ་རྣམ་ཤེས། ད་དེ་ནི་ཡིད་ཀྱི་རྣམ་ཤེས། དེ་འདྲ་གཅིག་གི་སྒང་ལ་ཡ་ནི་མཚན་གཞི་ཞིག་བཞག་བྱས། ད་ལུང་འདི་ལ་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ཟེར་ས་ནས་ད། ཕུང་པོའི་ད་ག་ཤོག་རེད། ཅིག་ས་ཆུ་མེ་རླུང་། དེའི་གཟུགས་ཅན་དེ་བྱས། དེ་ནས་རྣམ་ཤེས་ཀྱི་ཕུང་པོ་དེ་མ་རེད། རྣམ་ཤེས་ཕུང་པོ་ནང་ལ་བདག་ཡོད་མ་རེད། དེ་དག་ཚོགས་པ་ལས་བདག་བཞག་ཤེས་མ་རེད། དེ་ལས་ལོགས་སུ་དེ་ལས་གཞན་དུ་ཡང་གང་ཟག་ཡོད་མ་རེད། ད་འདིའི་གཞུག་གུ་དེ། ད་དེ་བཞིན་གང་ཟག་སྐྱེས་བུ་གང་། གང་ཟག་ས་ཆུ། སྐྱེས་བུ་ས་མིན་རླུང་མིན་རྣམ་ཤེས་མ་ཡིན་ཀུན་མིན་དེ་ལས་གཞན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ད་སྐྱེས་བུ་ཁམས་དྲུག་འདུས་པ་རེད་བ། སྐྱེས་བུ་ཁམས་དྲུག་འདུས་པ་ལ། འདུས་པ་ཡིན་ཙང་ཟེར་ཅིག་ད་དེ་ཚིག་མ་གཏོགས་གསལ་རུ་འགྲོ་བསྡད་ཡ་དེ། དེ་དབུ་མ་འཇུག་པའི་ནང་ལ་ཡ། ག་ས། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། དེ་ནི་དེ་ཉིད་དུའམ་འཇིག་རྟེན་རྣམ་པ་བདུན་གྱིས་འགྲུབ་འགྱུར་མེད་མོད་ཀྱི། རྣམ་བཅས་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཟེར། རང་གི་ཡན་ལག་ལ་བརྟེན་ནས་བཏགས་པ་རེད། ད་ག་ནང་བཞིན་དབུ་མ་འཇུག་པའི་ནང་ལ་ཡ། དེ་རྣམས་ཤིང་རྟའི་རྣམ་བཅད་བྱེད་པའི། ད་ཡན་ལག་དང་ཡན་ལག་ཅན་དང་ཆ་དང་ཆ་ཅན་ལ་སོགས་པ། འོ་ད་དེ་ཚོའི་གྲས་ཚང་མ་ལོག་ཅིག་བུམ་པ་དང་སྣམ་བུ་ལ་སོགས་པ་དང་གང་དང་གང་ཡིན་ན་ཡང་ཐམས་ཅད་ལོག་ད། ག་ས་དེ་རྣམས་ཤིང་རྟའི་རྣམ་བཅད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཡག་གི། ལྟ་བ་གང་ལྟར་ཕུང་པོ་ལ་བརྟེན་ནས་བཏགས་པ་རེད། ད་ཕུང་པོ་ལ་བརྟེན་ནས་བཏགས་པ་ད་ཡིན་ཆོག་གི་འདུག་ཡིན་ནའི་ཕུང་པོའི་ནང་ནས་གཅིག་རྙེད་དགོས་མ་རེད་པས་ལབ་ན། ཕུང་པོའི་ནང་ནས་རྙེད་པ་ཡིན་ན་རང་གི་ངོས་ནས་གྲུབ་པ་རེད། ས་ཕུང་པོའི་ངོས་ནས་གྲུབ་པ་ཡིན་ན་ཨེ་ནི། དེ་ལ་ཡང་ཇི་ཙམ་གྱི་བརྟག་དཔྱད་བཏང་བ་དེའི་ཚོད་ཀྱིས་གསལ་དུ་གསལ་དུ་འགྲོ་དགོས་ཡ་ཞིག་དེ་ཁོ་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད། གྲགས་པའི་སྒོ་ནས་ཡོད་པ་རེད། ད་ཐ་སྙད་དུ་གྲགས་པའི་སྒོ་ནས་ད་ཡོད་པ་ཅིག་རེད་མ་གཏོགས། གང་ལྟར་ཡུལ་གྱི་ངོས་ནས་གྲུབ་པ་ཅིག་ད་ཡོད་མ་རེད་བྱས་པ་རེད། ད་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཙང་ནས་ད་ཐ་སྙད་དུ་རང་མཚན་མེད་པ་དེ་བཤད་པ་རེད། ཐ་སྙད་དུ་ཡང་རང་མཚན་མེད་པ་དེ་ཤེས་སོང་ང་། ད་དེ་ག་ཡང་ད་དབུ་མ་རང་རྒྱུད་པ་ཚོའི་ད་བཞེད་པ་ལ་ཡ་ཨེ་ནི་ག་ད་ང་རང་ཚོ་ལ་ཅིག་ཕྱི་ནང་གི་ནང་གི་མྱོང་བ་ཡིན་ནའི་འདྲ། ཕྱིའི་ཅིག་ད་ཆོས་ཅིག་ཡིན་ནའི་འདྲ། གང་ལྟར་སྣང་ཡག་ཞིག་འདུག་ག་ཅིག་ལིང་ནས་བཤད་ཀྱི་འདུག་ག་དེ་ཐ་སྙད་དུ་ཡོད་པའི་ཐ་སྙད་དུ་གྲུབ་བསྡད་མཁན་ཚད་མས་གྲུབ་བསྡད་པ་བཤད་ཀྱི་ཡོད། ད་ལིང་དེ་ཡོད་བསྡད་པ་ཅིག་སྣང་བསྡད་མཁན་གྱི་སྣང་བསྡད་ཡག་དེ་ཡོད་པ་བྱས་ནས་དེ་འདྲ་འདྲ་བོའི་རང་མཚན་ཟེར་ནའི་འདྲ། ཡུལ་གྱི་ངོས་ནས་གྲུབ་བསྡད་པའི་སྣང་ཚུལ་དེ་ལ་ཨེ་ནི་དེ་ལྟར་ག་ཚོད་རེད། དེ་འདྲ་འདྲ་བོའི་རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་བློ། དེ་འཇོག་བྱེད་ཀྱི་ཚད་མ་ལ་བཞག་བྱས་འདུག་འདུག་བ། མ་འཁྲུལ་བའི་བློ་རེད་ཟེར་གྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་ན་ཁོ་ཐ་སྙད་དུ་རང་མཚན་དེ་མེད་ན་བཞག་ཤེས་པ་མ་རེད། དོན་དམ་པར་རང་མཚན་ཉིད་མ་གྲུབ་པ་རེད་མ་གཏོགས་ཐ་སྙད་དུ་རང་མཚན་ཉིད་གྲུབ་བསྡད་ཡོད། ད་འདི་ད་གཞི་ནས་དཔྱད་ཁ་ཕྱིན་པ་ཡིན་ན་རྙེད་ཡ་མེད་རེད་པ་ཅིག་རེད་འདུག་ང་། ས་ ད་འདི་དེ་ཀླུ་སྒྲུབ་ཀྱི་ད་དགོངས་པ་དཔལ་ལྡན་ཟླ་བ་གྲགས་པས་ད་མར་བཀྲལ། སངས་རྒྱས་བསྐྱངས་ཀྱིས་ད་མར་དཔལ་ལྡན་སངས་རྒྱས་བསྐྱངས་ཀྱིས་མར་གསུངས་ཡོང་དུས་ཙང་ནས་རྐྱེན་ཉིད་འདུས་པ་ཙམ་ཟེར་ཚིག་འདུག་བ། རྐྱེན་ཉིད་འདུས་པ་ཙམ་ཟེར་ཅིག་ལྡོག་བྱེད་ཀྱི་རྐྱེན་དང་ལྡོག་བྱེད་དེ་ཙམ་ཞིག་གི་དབང་གིས་ཡོད་པ་མ་གཏོགས་ཕ་རོལ་གྱི་ངོས་ནས་རྩ་བ་ཉིད་ནས་མི་འདུག་བ། གོ་རེད། ལྡོག་བྱེད་ཀྱི་རྐྱེན། ལྡོག་བྱེད་ཀྱི་རྟོག་པ་རྐྱེན་རྟོག་པ་དེ་བཏགས་ཙམ་ད་གའི་དབང་གིས་ཡོད་པ་ཅིག་ད་ཡིན་ནའི་ད་དེ་ལ་ཡང་ཁྱད་པར་མང་པོ་བཞག་དགོས་འདུག་བ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་དེའི་སྒང་ནས་བསམ་བཏང་དགོས་རེད་མ་གཏོགས། ཡོད་ཚུལ་ཁོ་མིང་གི་དབང་གིས་བཏགས་པ་ཁོ་ནའི་སྒང་ནས་ཡོད་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསྡད་པ་ཅིག་རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ། གྲགས་པའི་སྒོ་ནས་ཡོད་པ་རེད། མིང་གི་དབང་གིས་ཡོད་ཙམ་ཞིག་རེད། ད་ཙམ་སྒྲས་དོན་གྱི་ངོས་ནས་རྩ་བ་ཉིད་ནས་མེད་བསྡད་པ་ཅིག་ས་ད་དེ་གི་ཡང་ད་རང་རྒྱུད་པའི་ད་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་དགོས་ཡ་དེ་འུ་ཐུག་བྱས་གང་ལྟར་དོན་གྱི་ངོས་ནས་ད་ཡོད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་གཉིས་དགོས་ཀྱི་རེད། དེ་ཙང་ད་ལུས་པོ་དེ་བཞག་མ་ཕྱིན་པ་ཡིན་དུས་ད་ཤེས་པའི་སྒང་ལ། ག་སོགས་རང་སྡེ་ཚང་མ་ལོག་གི་ད་གང་ཟག་ཟེར་ཡ་ངོ་མ་གཉིས་ས་དེ་ད་ཤེས་པའི་སྒང་ནས་བསམ་བློ་བཏང་བྱས། ཨ་ནི་འུ་ཐུག་དུས་ཤེས་པ་ཐ་སྙད་དུ་མེད་དེ་ངེས་ཀྱི་ཤེས་པ་གསར་པ་ཞིག་བཞག་བྱས་ཀུན་གཞི་རྣམ་ཤེས་ཟེར་ཡ་འདི་བཞག་བྱས། ད་ཡིན་ནའི་ཀུན་གཞི་རྣམ་ཤེས་ཟེར་དེ་ཡ་དེ་གི་ཀུན་གཞིའི་ཐ་སྙད་དེ་ཡང་སྔགས་ཀྱི་གཞུང་དེ་འདྲ་ལ་ཡང་གོ་བ་དེ་བསམ་བློ་གཏོང་ས་གཞན་དག་ཅིག་ལ་ཡང་བསམ་བློ་བཏང་ནས་ཡང་ཀུན་གཞིའི་ཐ་སྙད་ཅེས་བྱ་བ་ཡོད་པ་རེད། རེད་བ། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལོགས་ལ་ཡང་སྟོང་པ་ཉིད་ལ་ཡང་ཀུན་གཞི་མིང་གིས་བཏགས་ནས་ཀུན་གཞི་ཟེར་ཚིག་དེ་བེད་སྤྱོད་བྱེད་བྱ་བ་ཡོང་གི་ཡོད་རེད། འོ་དེ་བཞིན་དུ་འོ་ད་དེ་འདྲ་ཡང་ཀུན་གཞིའི་དོན་དག་འཇུག་སར་མེད་ལ་མེད་ལ་མེད་ལ་ཅིག་ད་སེམས་ཙམ་པའི་རྣམ་ཤེས་ཚོགས་བརྒྱད་བཤད་ནས་ད་བག་ཆགས་བསྒོ་གཞིའི་རྣམ་ཤེས་ག་ས་ཀུན་གཞི་བཤད་བཞག་འོ་ད་དེ་ཡིན་འོ་ད་ཁོ་ར་ག་སོགས་རེད། ཐ་སྙད་དུ་ཡང་མེད་དེ་ངེས་ཅིག་གིས་ད་ག་ད་འུ་ཐུག་བྱས། ཡིད་ཀྱི་རྣམ་ཤེས་བཞག་པ་ཡིན་ན་ཅིག་གིས་ཡང་མཉམ་བཞག་ཟག་མེད་ཅིག་དེ་འདྲའི་ཁ་ཐུག་ལ་ཡང་ཨེ་ནི་གང་ཟག་གི་མཚན་གཞི་འཇོག་རྒྱུ་མེད་པ་ཅིག་ཆགས་ཡོང་བ་ཡིན་དུས་དེ་འདྲའི་འུ་ཐུག་བྱས་ད་བཤད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་མདོ་དོན་སྙིང་པོ་དེ་ད་ལུགས་འདི་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་དགོངས་པ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མར་བཀྲལ། དེའི་ད་དུང་ཨེ་ནི་བའི་ག་སོགས་རེད་པའི་དགག་བཞག་དང་བཅས་ཏེ་བའི་ཤིན་ཏུ་བའི་ད་ག་སོགས་རེད་པའི། སྤྲོས་པའི་སྒོ་ནས་མར་གསུངས་བཞག་པའི་ད་འགྲེལ་བྱེད་ཨེ་ནི་ཟླ་བ་གྲགས་པའི་ད་གཞུང་གི་ཆགས་བསྡད་ཡོད་རེད། འོ་ད་དེའི་དེ་མར་གཞི་ལ་བཞག་ནས་གསུངས་ཡོང་དུས་ཙང་ནས་ད་བ་གང་ལྟར་ཡུལ་གྱི་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གསུངས་པ་ཡིན་དུས་རང་སྡེའི་ནང་ལ་ཡིན་ན་ཡང་དཔེར་ན་དབུ་མ་པ་ནང་གསེས་ཀྱི་ཨེ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་གྱི་ཨེ་ནི་དབུ་མའི་གྲུབ་མཐའ་དེ་ལ་ཐ་སྙད་དུ་ཡང་རང་མཚན་འགོག་པའི་ཨེ་ནི་དབུ་མ་པ་པའི་ད་ག་ཚོད་རེད་པས། དབུ་མའི་གྲུབ་མཐའ་པའི་མཐར་ཐུག་དེའི་ངོས་ནས་གནོད་ཡོང་ཡ་རེད། འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། དེ་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་བ་རེད་དེ། ཡིན་ནའི་དེ་ཙམ་གང་ཟག་གི་བདག་མེད་ཕྲ་མོ་དེ་མ་རེད། ད་གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ཟེར་ན་གང་ཟག་རང་བཞིན་གྱིས་སྟོང་བ་དེ་རེད། འོ་ན་ཆོས་ཀྱི་བདག་མེད་དེ་གཅིག་པ་རེད་འདུག་ག་ཟེར་ན་གཅིག་པ་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ་སྟོང་གཞི་ཆོས་ཅན་གྱི་ངོས་ནས་གཉིས་བཞག་པ་མ་གཏོགས་སྟོང་ལུགས་ཀྱི་ངོས་ནས་མི་འདྲ་བ་ཡོད་མ་རེད། ད་ཡིན་ནི་དེ་འདྲ་གསུངས་ཡིན་པ་རེད། ད་གཉིས་ཀ་ཡང་ནི་འདོད་པའི་དཔེ་ཟེར་ནས། ད་འོ་ན་ཨ་ནི་གྲུབ་མཐའ་གོང་འོག་རྩོད་ཡོང་དུས་ཙང་ནས་མ་གཞི་ལུང་གི་སྒྲུབ་བྱེད་དྲངས་དང་དྲངས་ཀྱི་རེད་དེ། ཡིན་ནའི་ད་གཙོ་བོ་དེ་ད་རིགས་པས་སྒྲུབ་ཡ་རེད། ས་རིགས་པས་སྒྲུབ་ཡོང་དུས་ཙང་ནས་ད་ག་ཞུ་རེད། དཔེར་ཆ་བཞག་ན། ཨ་ན་གང་ཟག་ཟེར་ཡ་དེ་ག་ཚོད་རེད། ད་ལྟ་ཀླུ་སྒྲུབ་གང་ལྟར་གསུངས་དུས་ནང་བཞིན་བྱས་ནས་གང་ལྟར་ཡུལ་གྱི་ངོས་ནས་གང་ཟག་ངོ་བོ་འདི་རེད་ཟེར་རྩ་བ་ཉིད་ནས་ད་རྙེད་ཡ་མེད་བསྡད་པ་ཅིག་དང་ཞོག་ཡ་མེད་བསྡད་པ་ཅིག་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་མེད་པ་རེད་པས་ལབ་ན། ཡོད་པ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཁོ་ར་དོན་གྱི་ངོས་ནས་གྲུབ་དགོས་རེད་ལབ་ན། ད་དཔེར་ན་འདིར་ཅིག་བསམ་བློ་བཏང་འདུག་ག་དཔེར་ན་ང་ཚོ་ཕྱོགས་ཟེར་ཡ་དེ་ཁ་སང་མ་ཞིག་སྐད་ཆ་བྱུང་བ། དཔེར་ན་ཕྱོགས་དང་དུས་ལབ་པ་ཡིན་ན། ཕྱོགས། ཤར་གྱི་ཕྱོགས་ལྷོ་ཡི་ཕྱོགས་ལབ་ཙང་ནས་ང་ཚོ་བློ་ལ་ཡ་ཁོ་ར་ཕྱོགས་རང་མཚན་པ་ཞིག་བློ་ལ་ཤར་གྱི་འདུག་ག་ད་ཡིན་ནའི་ཕྱོགས་ཟེར་ཡ་དེ་ད་གཅིག་ལ་ལྟོས་ནས་ད་ཤར་ལྷོ་ཟེར་གཅིག་ལ་ལྟོས་ནས་བཞག་རྒྱུ་རེད་མ་གཏོགས། དཔེར་ན་ང་ཚོ་རྡ་རམ་ས་ལ་ག་ཚོད་རེད་པ་གས། དཔེར་ན་ཁྱེད་རང་ཚོ་ནི་ཐའེ་ཝན་ངོས་ནས་ཆ་བཞག་པ་ཡིན་ན་རྡ་རམ་ས་ལ་ནུབ་ཆགས་བསྡད་ཡོད་རེད། རྒྱ་གར་ནུབ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ཤར་ཆགས་བསྡད་ཡོད་རེད། ད་ཡང་ཁྱེད་རང་ཚོའི་ཤར་ངོས་ལ་ཡ་ཤར་གྱི་ཡང་ལུང་པ་ཅིག་ངོས་ནས་བཤད་པ་ཡིན་ན་ཐའེ་ཝན་ནུབ་ཆགས་བསྡད་ཡོད་རེད། ད་འདིར་དེ་འདྲ་རུ་རེད། ཁོ་གང་ལྟར་ ཤར་དང་ནུབ་ཟེར་ནས་ལབ་བསྡད་ཡ་དེ་གཅིག་ལ་ལྟོས་ནས་ཨ་ནི་ཤར་ཟེར་ནས་ལབ་ཀྱི་ཡོད་རེད་མ་གཏོགས། མ་ལྟོས་པ་ཤར་ཟེར་ནས་ལབ་ཡ་ཅིག་མི་འདུག་ག། ད་ཤར་ཟེར་བསྡད་ཡ་དེ་ཕར་བསམ་བློ་བཏང་ཡོང་དུས་ཐ་སྙད་བཏགས་ནས་ལྟོས་ས་གཅིག་ལ་ལྟོས་ནས་འདི་ཤར་རེད། གྲགས་པའི་སྒོ་ནས་ཡོད་ཙམ་ཅིག་རེད་མ་གཏོགས་ཤར་ཟེར་ག་གི་རེད་ཟེར་ལབ་ན་རྩ་བ་ཉིད་ནས་མི་འདུག་ག། ད་ད་ནི་བྱས་པ་ན་དུས་ཟེར་ལབ་པ་ཡིན་ན་གཞི་གཅིག་ལ་ལྟོས་ནས་འདས་མ་འོངས་བཞག་དགོས་ཡ། བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨེ་ནི་དུས་ཟེར་ཡ་ཅིག་རྩ་བ་ནས་རྙེད་རྒྱུ་མེད་བསྡད་པ་རེད་འདུག་ག། ས་དེ་རིང་འདི་ཙམ་ནས་དཔེར་ན་ང་རང་ཚོ་འཇིག་རྟེན་ཐ་སྙད་མང་པོ་ཅིག་ཕལ་ཆེར་དེ་ཡོད་རེད། ང་རང་ཚོ་རྣམ་གཞག་མང་པོ་ཅིག་ཡང་ན་སྔར་གྱི་ཅིག་བྱུང་ཟིན་པ་ཅིག་དེ་ལ་བསམ་བློ་བཏང་ནས་ཨེ་ནི་ཐ་སྙད་སྦྱར་བཞག་འདྲ་བོ། ཡང་ན་མ་འོངས་པ་ལ་ཡང་ཅིག་བསམ་བློ་བཏང་ནས་ཐ་སྙད་སྦྱར་བཞག་འདྲ་བོ། ད་དེ་འདྲས་ཀྱི་བསམ་བློ་བཏང་ན། གྲགས་པའི་དབང་ཙམ་གྱིས་ད་གྲགས་པ་ཙམ་གྱི་རྗེས་སུ་འབྲངས་ནས་རྣམ་གཞག་བཞག་བཞག་པ་མང་པོ་ཞིག་འདུག་ག། ས་དེ་འདྲ་དེ་ཚོའི་གྲས་དེ་ད་གྲགས་པའི་དབང་གིས་གྲགས་པ་ཙམ་གྱི་སྒོ་ནས་ད་བཞག་བཞག་པའི་རྣམ་གཞག་ཅིག་ད་ང་ཚོ་བཞག་གི་ཡོད་རེད། ཁོ་དོན་གྱི་ངོས་ནས་བཙལ་ན་མཛུབ་འཛུགས་ས་རྩ་བ་ནས་མེད་བསྡད་པ་ཅིག་དེ་འདྲ་ཞིག་ཡོད་ཆོག་ན། ད་གང་ཟག་ལ་སོགས་པ་འདི་གྱིས་དེ་ཁོ་གང་ལྟར་ཡུལ་གྱི་ངོས་ནས་མ་གྲུབ་པ་རྒྱུ་མཚན་དུ་བྱས་ཏེ། ཡུལ་གྱི་ངོས་ནས་མ་རྙེད་པ་རྒྱུ་མཚན་དུ་བྱས་ཏེ་མེད་པ་རེད་བཤད་དགོས་ཡ་མི་འདུག་ཁོ་གྲགས་པའི་སྒོ་ནས་ཡོད་ཆོག་འདུག་ག། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གཉིས་ཀ་ཡང་ནི་འདོད་པའི་དཔེ། ད་དེ་ནས་འབྲས་བུའི་དོན་དུ་མ་བྱས་ཕྱིར་ཟེར་དུས་ཙང་ནས་ད་ཐ་སྙད་དུ་ཡང་རང་མཚན་རང་མཚན་ཉིད་གྲུབ་པ་ཡོད་མ་རེད། མིང་རྐྱང་བཏགས་ཡོད་ཙམ་རེད། རྐྱེན་ཉིད་འདི་པ་ཙམ་རེད་གསུངས་བསྡད་མཁན་དེ་གིས། མ་བརྟགས་མ་དཔྱད་པའི་ངང་ནས་བཟང་དང་ངན་རང་དང་གཞན་གཅིག་དང་དུ་མ་ཐམས་ཅད་ཁས་ལེན་དགོས་རེད་བ། ཐམས་ཅད་ལ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཁོ་བདེན་འཛིན་གྱིས་གནོད་ཀྱི་ཡོད་རེད། བདེན་འཛིན་གྱིས་གནོད་ཀྱི་ཡོད་ཙང་བདེན་འཛིན་གྱི་ཞེན་ཡུལ་ག་རེ་རེད་འདུག་ག། བདེན་འཛིན་གྱི་ཞེན་ཡུལ་རྩད་བཅད་ནས་དེའི་ཞེན་ཡུལ་སུན་ཕྱུང་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་ཁོ་རྩ་བ་ནས་མེད་པ་ཡིན་ན། བཏགས་དོན་བཙལ་ནས་མ་རྙེད་པ་རྒྱུ་མཚན་དུ་བྱས་ཏེ་གང་ཡང་ཡོད་མ་རེད་ཟེར་ནས་ལབ་ཀྱི་ཡོད་ན། ཨེ་ནི། མ་བརྟགས་མ་དཔྱད་པའི་ངང་ནས་ཨེ་ནི་ཐ་སྙད་བཞག་ཡ་དེ་མེད་པ་ཡིན་པ་ཡིན་ན་ཨེ་ནི་ག་གེ་མི་འདུག་ག། ཆོས་བྱེད་དགོས་མི་འདུག་ག། སྟོང་ཉིད་གཏན་ལ་ཕབ་དགོས་ཁོ་རང་མི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་རེད་པས། ད་རྣམ་གཞག་དེ་ཡིན་ཏེ། དགོས་དོན་སྒྲུབ་ཡག་གི་དོན་དག་ལ་མ་བརྟགས་མ་དཔྱད་པའི་ངང་ནས་ཐམས་ཅད་ལ་ང་ཚོ་ཁས་ལེན་གྱི་ཡོད་རེད། དེ་སོང་ཡིན་པ་འབྲས་བུའི་དོན་དུ་མ་བྱས་ཕྱིར། ད་འོ་ན་རྩོད་པ་ག་ཡོད་རེད་ཟེར་ལབ་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོག་བྱེད་ཀྱི། སྒྱུ་མ་ལྟ་བུ་མིན་པས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དངོས་སྨྲ་བ་ལ་སྦྱར་ཡིན་ནའི་འདྲ། ཡང་དབུ་མ་པ་ནང་གསེས་ཀྱི་སྦྱར་ཡིན་ན་ཡང་། ག་ད་དོན་གྱི་ངོས་ནས་ཡོད་པ་ཞིག་ན། ང་རང་ཚོ་བློ་ལ་ཡ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་བསྡད་ཡོད་ན། དེ་དེའི་ངོས་ནས་སྒྱུ་མ་ལྟ་བུ་རེད་མི་འདུག་བ། ཁོ་སྣང་བ་ནང་བཞིན་གྲུབ་བསྡད་ཡོད་རེད་བ། རེད་བ། དགག་བྱ་བརྟན་པོ་དབང་ཤེས་ལ་མི་སྣང་། ཅིག་སུ་ཡིན་དུས་ཙང་ནས་ཁོ་ཡག་པོ་བསམ་བཏང་ན་ད་འདི་ཨེ་ནི་ཁོ་དོན་གྱི་ངོས་ནས་ངོ་བོ་ཅིག་བཞག་རྒྱུ་ཡོད་བསྡད་པ། དེ་ཡིན་པ་ཡིན་ན་ཨེ་ནི་ཁོ་སྣང་ཡང་མི་བདེན་པ་རིག་གི་མི་འདུག་བ། རེད་བ། བྱས་ཙང་ང་ནི་དེ། འདི་ན་ག་ས། བུདྡྷ་པཱ་ལི་ཏའི་ནང་ལ་ཡ་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏའི་ནང་ལ་ཡ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ན་དེ་ག་བཞག་ན་འགྲིག་གི་ཡོད་རེད། བརྟེན་ནས་བཏགས་པ་མ་རེད་བ། བརྟེན་ནས་བཏགས་ཟེར་ཡ་དེ་ཁོའི་ངོས་ནས་གྲུབ་ས་མ་བྱུང་བ་ཡིན་ཙང་གཞན་ཞིག་ལ་བརྟེན་ནས་ད་བཏགས་མ་བཏགས་དགོས་ཡ་ཆགས་ཀྱི་ཡོད་རེད་བ། ཡུལ་གྱི་ངོས་ནས་གྲུབ་ཡོད་ན་བརྟེན་ནས་བཏགས་པ་མ་རེད་བ། ཨེ་ནི་རྟེན་འབྱུང་རེད་མི་འདུག་བ། རེད་བ། རྟེན་འབྱུང་ཟེར་ཁ་ཙམ་རེད་མ་གཏོགས་ངོ་ཐོག་དེ་དོན་གྱི་ངོས་ནས་གྲུབ་བསྡད་ཡོད་ན་བརྟེན་ནས་བཏགས་པ་རེད་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཨེ་ནི་གང་ལྟར་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཆགས་ཀྱི་ཡོད་མ་རེད། གང་ལྟར་རང་རྒྱུད་པའི་འདོད་ཚུལ་དེ་བསམ་བློ་བཏང་བ་ཡིན་ན་ཡག་པོ་བསམ་བློ་བཏང་བ་ཡིན་ན་དེ་ནི་དོན་དམ་པ་རང་མཚན་ཉིད་མ་གྲུབ་པ་རེད་ཟེར་གསུང་གི་ཡོད་རེད་དེ། ཡིན་ནའི་ཁོ་གང་ལྟར་སྣང་བ་ལིང་ལིང་དེ་དེ་ཁོ་རང་ངོས་ནས་ག་ཚོད་རང་ངོས་ནས་གྲུབ་བསྡད་པའི་སྣང་བ་ལིང་ལིང་དེ་ཁས་བླངས། དེ་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་ཤེས་པ་བཞག་ཡོང་དུས་ཙང་མ་འཁྲུལ་བའི་ཚད་མ་བཞག་ཡོང་དུས་ཙང་ཁོ་མ་བདེན་ཆགས་ཡོང་གི་འདུག་ག། སྒྱུ་མ་ལྟ་བུ་མིན་པས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དེ་ནས་གཟུགས་སོགས་མངོན་སུམ་ཉིད་ཡང་ནི། གྲགས་པས་ཡིན་གྱི་ཚད་མས་མིན། ད་ང་ཚོ་དངོས་སུ་ང་ཚོ་མཐོང་ཡག་འདུག་ག། དངོས་སུ་ད་ག་ད་རང་གི་མཚན་ཉིད་གྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་ང་ཚོ་མྱོང་བ་ལ་བཀར་བྱས་ད་མྱོང་བས་མཐོང་གི་འདུག་ག། ད་དེ་ལག་པ་འཆང་བྱས་དེ་ཕན་ནུས་འགྲིག་གི་འདུག་ག། དེ་ངས་དེ་ཡོད་མ་རེད་བསམ་རང་བཞིན་གྱིས་མ་གྲུབ་པ་རེད་ལབ་པ་ཡིན་ནའི་ལག་པ་འདུག་བྱས་ན་ཐུག་གི་འདུག་ག། ད་སྒྲུབ་བྱེད་འདི་རེད་པ་ད། རེད་བ། ས་ད་འདི་ཨེ་ནི་སྣང་གནས་མི་མཐུན་པའི་སྒང་ནས་ད་བསམ་སྟངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནི་གཟུགས་སོགས་མངོན་སུམ་ཉིད་ཀྱང་ནི་དེ་ཡི་དེ་གྲགས་པས་ཡིན་གྱི་ཚད་མས་མིན། ད་འོ་ན་ལུགས་འདི་ལ་ཚད་མ་ཁས་ལེན་གྱི་མ་རེད་པས་ལབ་ན། ལུགས་འདི་ལ་ཚད་མ་ཁས་ལེན་གྱི་ཡོད། ཚད་མའི་སྐྱེས་བུ་ཁས་ལེན་གྱི་ཡོད་རེད། ག་ཞུ་བ་བཅུག་དེ་ཟླ་བ་གྲགས་པའི་གཞུང་ནང་ལོགས་ལ་ཡང་ཚད་མའི་རྣམ་གཞག་གསུངས་ནས་ཚད་མ་བཞི་གསུངས་འདུག་བ། ལུང་ཚད་མ། དཔེ་ཉེར་འཇལ་གྱི་ཚད་མ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཚུར་བསྡུས་ཡོང་ན་མངོན་རྗེས་ཀྱི་ཚད་མ་གཉིས་ནང་ལོགས་ལ་ཡང་བསྡུས་ཡོང་གི་རེད། ཚད་མ་དང་གཞལ་བྱའི་རྣམ་གཞག་གསུང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ལུགས་འདི་ཚད་མ་ཁས་མི་ལེན་པ་མ་རེད་པ། འོ་ན་ཚད་མ་ག་རེ་ཟེར་ལབ་ན། ད་ལུགས་འདི་ལ་རང་མཚན་སྣང་བ་ལ་ལྟོས་འཁྲུལ་བའི་བློ་བཤད་ཡོང་བ་ཡིན་དུས་ཙང་ནས་ཚད་མ་དེ་རང་མཚན་སྣང་བ་ལ་ལྟོས་འཁྲུལ་བསྡད་ཡོད་རེད་པ། ད་འཁྲུལ་བའི་ཚད་མ་བཤད་ཀྱི་འདུག་ག། ས་ཁྱད་པར་འདུག་ག། དེ་འདྲ་ཡིན་པ་ཡིན་དུས་གྲགས་པས་ཡིན་གྱི་ཚད་མས་མིན། ད་འདི་ནས་མ་དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་བརྫུན། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉིད་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བ། ངེས་རྟོགས་འཇིག་རྟེན་གྱིས་གནོད་འགྱུར། རྒྱུ་འབྲས་རྒྱ་ལ་བསོད་ནམས་ནི། ཇི་ལྟར་དངོས་ཡོད་ལགས་ཞེ་ན། གལ་ཏེ་སེམས་ཅན་རྒྱུ་འདྲ་ད་བྱས་ནི། འོ་དེ་གི་དེ་གི་ད་གང་ལྟར་ཡིན་ནི་ག་ཞུ་རེད། དེ་ཁོ་ན་ཉིད་ད་མཐར་ཐུག་དེ་ཨེ་ནི། ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པས་སྟོང་བས་ད་རང་བཞིན་སྟོང་ཉིད་ད་དེ་ཨེ་ནི་ཤེས་དགོས་རེད་ཟེར་ཅིག་ད་དེ་ཡོང་ཡག་ལ་ཡ་ཨེ་ནི་རིམ་པས་ཀྱི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་བདེན་བཞི་མི་རྟག་ལ་16། བདེན་བཞི་མི་རྟག་16་ཟེར་ཡག་འདྲ་བ་དེ་འདྲས་ཀྱི་ད་གསུངས་བཞག་པ་དེ་ཚོའི་གྲས་དེ་ད་ག་ད་དེ་ཁོ་ན་ཉིད་ལ་བའི་གཞོལ་ཡག་དོན་དག་རེད་མ་གཏོགས་འདི་མཐར་ཐུག་གི་དོན་མ་རེད་གནོད་བཞིན་པ་རེད། ད་དེ་ནས་མ། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་ཞིག་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་རྐྱེན། གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན། ཟེར་ནས། ད་འདི་གནད་འགག་ཆགས་ཟིན་འདུག་ད་དེ་ནས་མར་བྱས་ནས་གལ་ཏེ་དོན་དམ་མྱ་ངན་འདས་ཟེར་དེ་ནས་མར་ཨེ་ནི་དབུ་མ་པས་ཨེ་ནི་རང་བཞིན་མྱང་འདས། ཨེ་ནི་ལྷག་བཅས་མྱང་འདས། ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་ཡ་རེད་པ། དེ་འདྲའི་གི་མྱང་འདས་ཀྱི་རྣམ་གཞག་མང་པོ་གསུང་གི་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་བ་རེད། དེ་འདྲ་འདྲ་བའི་རང་བཞིན་གྱིས་དག་པ་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་གསུང་གི་ཡོད་རེད། ད་དེ་འདྲའི་གི་མྱང་འདས་ཨེ་ནི་བསམ་བློ་བཏང་པ་ཡིན་ན་ཨེ་ནི་ང་རང་ཚོ་ད་ལྟ་རེ་ཐང་ཅིག་ལས་ཉོན་གྱི་གཞན་དབང་ཅན་གྱི་ཨེ་ནི་ཕུང་པོའི་སྐྱེ་བ་དེ་དང་ལྡན་པའི་རིང་དེ་ལ་ཡིན་ནའི་ཁོ་རང་བཞིན་གྱིས་སྟོང་བ་རེད། དེ་འདྲ་ཡིན་པ་ཡིན་ན་ནི་དེའི་མྱང་འདས་མངོན་དུ་བྱས་པ་རེད་པས་ལབ་ན་ད་དེ་རྣམ་དབྱེ་མ་ཕྱེ་བ་རེད། ལུགས་འདི་རང་བཞིན་གྱི་མྱང་འདས་ཟེར་དེ་དེ་མྱང་འདས་ཅིག་ཡོང་ཆོག་ཡག་ཁོ་རང་བཞིན་གྱི་མྱང་འདས་དེ་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་ད་གོ་བ་ལ་ཡང་དོན་དག་དེ་རང་བཞིན་མྱང་འདས་གསུངས་པ་རེད་མ་གཏོགས་མྱང་འདས་རང་བཤད་ཡོང་དུས་ཙང་ནས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་ཙམ་གྱིས་མི་ཆོག་པ། རང་བཞིན་གྱིས་མྱ་ངན་འདས་པ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡི་དབང་གིས་ཨེ་ནི་རང་ཅིག་ད་སྣ་ཚོགས་པའི་ད་སྡུག་བསྔལ་ཡོང་བསྡད་ཡག་དེ་རྒྱུ་དང་བཅས་པ་ཨེ་ནི་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་ཚུལ་ཁོང་དུ་ཆུད་ནས་དེ་འདྲ་འདྲ་བའི་ད་མ་རིག་པའི་རྨོངས་པ་དེ་ཕར་སྤངས་ནས་ཨེ་ནི་འོ་ད་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་ཐོག་ལ་ཨེ་ནི་ག་ཤུགས་རེད་བུ་གི་རང་བཞིན་ལ་རྨོངས་པའི་རྨོངས་པ་ཕར་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་ནས་དེ་ལ་མྱང་འདས་ཟེར་གྱི་ཡོད་རེད། དེ་གསུངས་ཡོད། ཐར་པ་དེ་ལ་ཟེར་གྱི་ཡོད་རེད། འདི་གསུངས་ཡིན་པ་རེད། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་འབྱུང་། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། ད་དེ་གསུངས། གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་དེ་བ་ད་ཕལ་ཆེར་སེམས་ཙམ་པའི་འདོད་པ་ལ་ཡང་ནང་འགལ་འགྲིག་ཡོང་བ་ཡིན་པ་རེད། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་གཞན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཤེས་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་མ་ལྟོས་པ་ཡང་མཐོང་། སྔོ་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་མེད། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་ཅེ་ན། བརྗོད་ཅེ་ན། བློ་ནི་གསལ་བ་ཉིད་ཡིན་ཕྱིར། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ད་ཁ་དོག་ཆོས་རྣམས་ནི་དོན་གྱི་ངོས་ནས་ད་ག་སོགས་རེ་གྲུབ་པ་ཅིག་འདོད་ནུས་ནས། ཨ་ནི་དེ་སྒྲུབ་བྱེད་ད་རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བའི་ཚད་མ་ཅིག་བཞག་ཚད་མ་དེ་སྒྲུབ་བྱེད་དེ་ཨ་ནི་རང་རིག་བཞག་ནས། དེ་འདྲའི་གི་ད་རང་རིག་ཅིག་འདོད། རང་རིག་འདོད་ཚུལ་དེ་འགོག་ཡོང་བ་ཡིན་པ་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། གཞན་མྱོང་བ་ན་འབྲེལ་བ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ། རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་མཐོང་མིག་སྨན་ཉིད་འགྱུར་མིན། ད་འོ་ན་ད་དེ་ད་སྐབས་འདིར་ནི་དབུ་མ་པས་ཐ་སྙད་དུ་ཡོད་པའི་གི་ད་རང་མཚན་འགོག་ཡ། དེ་ཡིན་ནི་གནད་འགག་ག་པར་ཐུག་པ་རེད་ལབ་ན། ཇི་ལྟར་མཐོང་འདོད་ཤེས་པ་དག་ད་ག་སོགས་རེད། གཟུགས་མཐོང་མཁན་སྒྲ་ཐོས་མཁན་གྱི་མིག་གི་ཤེས་པ་དང་རྣ་ཡི་ཤེས་པ་ལ་སོགས་པ་འདི་འདྲའི་འདྲ་བོ་དེ་ཚོའི་གྲས་འགག་གི་ཡོད་མ་རེད། རེད་པ། འོ་ན་འདི་ག་རེ་དོན་དག་དགག་དགོས་ལབ་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ད་ཡུལ་གཟུགས་སྒྲ་ལ་སོགས་པ་འདི་གི་འདི་འཛིན་མཁན་གྱི་བློ་འདི་གི་འདི་འཁྲུལ་པ་ད་རེད་དེ། ཡིན་ནའི་འདི་འགོག་ཡག་སྐད་ཆ་གང་ཡང་མ་རེད། རེད་པ། ད་ལྟ་འདི་འགོག་ཡག་དེ་ག་རེ་ཟེར་ལབ་ན། ཡུལ་དེ་རྣམས་བདེན་པར་སྣང་ཞིང་། བདེན་པར་སྣང་བ་ལྟར་དུ་གྲུབ་པར་འཛིན་པའི་དེ་འདྲའི་གི་འཛིན་པ་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གི་ཁོ་ད་རྒྱུ་གཞི་ཞིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཉོན་མོངས་སྐྱེ་ཡག་གི་ད་ག་ས། གཏི་མུག་དང་བདེན་འཛིན་དེ་ཨེ་ནི་ལྡོག་ཡག་གི་དོན་དག་ལ་ཨེ་ནི་ག་ཤོག་རེད། བོད་ཀྱི་ཡུལ་གྱི་ངོས་ནས་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ངས་སྒྲུབ་ཀྱི་ཡོད་རེད། ད་དེ་ཡང་ཀླུ་སྒྲུབ་ཀྱི་དབུ་མ་ག་དེ་སྟོང་ཉིད་70པའི་ནང་ལ་ཡ། རྒྱུ་དང་རྐྱེན་ལས་སྐྱེས་དངོས་རྣམས། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་། ད་དེ། ད་ག་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པ་དེ་ཡང་དག་པར་གྲུབ་པར་རྟོག་པ་དེ་ཨེ་ནི་མ་རིག་པ་རེད། མ་རིག་པ་དེའི་དབང་གིས་ཨེ་ནི་ཡན་ལག་དེ་རེད། མ་རིག་པ་སྔ་མ་སྔ་མས་མ་རིག་པ་ཕྱི་མ་ཕྱི་མ་སྐྱེ་ཡ་དང་། ཡང་ན་དཔེར་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པས་འཇིག་ལྟ་སྐྱེ་ཡ་དང་། དེ་ལ་བརྟེན་ནས་ཨེ་ནི་རྟེན་འབྲེལ་ལྷག་མ་དེ་རིགས་ནི་ཡོང་གི་ཡོད་རེད་ཟེར་ནས་འདི་གསུངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤོག་རེད་བུ་གས། གང་ལྟར་སྲིད་པ་འཁོར་བའི་རྩ་བ་དེ་གཏི་མུག་བདེན་འཛིན། ད་དེ་དབུ་མ་400པའི་ནང་དུ་400པའི་འགྲེལ་པའི་ནང་དུ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་བདེན་པར་རྟོག་པ་ལྡོག་བྱ་ཡིན་དེ་གསུངས་བཞག་སེམས་ལས་སྒྱུ་མ་གཞན་མིན་ཞིང་། གཞན་མིན་པ་ཡང་མི་སྐྲག་ན། དངོས་རྣམས་ཇི་ལྟར་དེ་གཞན་མིན། གཞན་མིན་གཞན་ནི་དངོས་པོ་མིན། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། གལ་ཏེ་འཁོར་བ་དངོས་བརྟེན་ཕྱིར། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མིན་དངོས་ལ་བརྟེན་པས་ན། གཞི་དང་ལྡན་པ་ཇི་ལྟར་འགྱུར། ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་འགྱུར་བ་ཡིན། གང་ཚེ་སེམས་ནི་གཟུགས་བྲལ་བ། དེ་ཚེ་ཐམས་ཅད་དེ་བཞིན་ཞིག་དེ་ལྟ་ན་ཡང་སེམས་ཙམ་དུ། རྟག་ལ་ཡོན་ཏན་ཅི་ཞིག་ཡོད། ཟེར། ད་འདི་བར་དུ་སེམས་ཙམ་པའི་འདོད་པ་འགོག་གི་ཡོད་རེད། སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཉིད་དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། དེ་བྱེད་པ་ནི་ཤེས་པ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱིས་ནས་སྤོང་བར་འགྱུར། དེ་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་པ། དམིགས་པ་མེད་པར་རབ་ཏུ་ཞི། ཟེར་ནས། ད་གང་ལྟར་ཐ་སྙད་དུ་ཡང་རང་མཚན་ཁེགས་པས། ད་སྟོང་ཉིད་ཕྲ་མོ་དེ་ངེས་པ་ཡིན་ན། ཨེ་ནི་གང་ལྟར་ཅིག་དགག་བྱ་རགས་པ་དེ་འདྲའི་གི་ག་ཤུགས་རེ་བོད་ཀྱི་འཛིན་པ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྩ་བ་ག་ཤུགས་རེ་བོད་ཀྱི་ད་གཏན་ནས་མེད་པ་ཅིག་ད་བརྟེན་ནས་བཏགས་པ། བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ། ད་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཞེ་ཐག་པ་ནས་བོད་ཀྱི་ད་ག་ཤུགས་རེ་ངེས་པ་འདྲོངས་པ་ཞིག་བྱུང་བ་ཡིན་ན། ཨེ་ནི་དེ་ལ་ཡང་འཛིན་པའི་བསླད་པ་རྩ་བ་ཉིད་ནས་ཡོད་མ་རེད་ས་དེ་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཚེ་རྣམ་པ་གཞན་མེད་པས་ད་དེ་རེད། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་དམིགས་པ་མེད་པར་རབ་ཏུ་ཞི། ད་འོ་ན་དེ་འདྲ་འདྲ་བའི་ག་སོགས་རེ་བོད་ཀྱི་ང་ཚོ་ལམ་ལ་ཡང་བསླབ་པའི་གནས་སྐབས་ལ་དམིགས་པ་ཐམས་ཅད་ཡིན་ནི་བའི་ཉེ་བར་ཞི་ནས་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་འདྲ་འབྱུང་གི་ཡོད་རེད། དེའི་རྒྱུན་ཡང་ད་མཐར་སོན་ནས་འབྲས་བུའི་ས་ལ་ཨ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་ནས། དེ་འདྲ་འདྲ་བའི་ད་ཞི་བའི་དབྱིངས་ཀྱི་མཉམ་གཞག་དེ་ལས་སླར་ལྡང་བ་མེད་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ས་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་གདུལ་བྱའི་དོན་ལ་ཡང་ཅིག་གཟུགས་སྐུའི་བཀོད་པ་སྣ་ཚོགས་པའི་ཐོག་ནས་ཆོ་འཕྲུལ་སྣ་ཚོགས་པའི་གཞན་དོན་མཛད་ཡ་དེ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུར་སྣང་ངོ་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ན་ཡང་། དུག་ལ་སོགས་པ་ཞི་བར་བྱེད། བྱང་ཆུབ་སྤྱོད་པའི་རྗེས་མཐུན་པ། རྒྱལ་བའི་མཆོད་སྡོང་གྲུབ་པ་དང་། བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་དོན་རྣམས་ཐམས་ཅད་མཛད། སེམས་མེད་པ་ལ་མཆོད་བྱས་པས། ཞི་དང་འབྲས་བུ་ལྡན་པར་འགྱུར། གང་ཞིག་ཞུགས་པའམ་མྱ་ངན་ལས། མཚུངས་པ་ཉིད་དུ་ཤས་ཆེར་རོ། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་སྟེ། དེ་འབྲས་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུར་བཅས་པ་བཞིན། ཞེས་ནས་ད་འདི་གསུངས་ཡིན་པ་རེད། ད་འདི་ནས་མར་བདེན་པ་མཐོང་བས་གྲོལ་འགྱུར་གྱི་ཟེར་མཁན་འདི་ནས་མར་ཨེ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིགས་པ་60པའི་ནང་ལ། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ད་དགོས་ཀྱི་ཡོད་པ་ལྟ་ཅི་སྨོས་ཏེ། ཐར་པའི་གོ་འཕང་ཐོབ་པ་ལ་ཡང་ངེས་པར་དུ་དགོས་རེད་ཟེར། ད་རིགས་པ་60པའི་ནན་ཏན་ཅན་སྒྲུབ་ཡོང་གི་འདུག་ག་འོ་ད་འདི་གསུངས་ཡོང་གི་ཡོད་རེད། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། གང་ཕྱིར་གཉིས་ཀ་ལ་འདི་གྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་བདེན་ན་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བྱའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བྱ་ཡིན་ཕྱིར་དོར་བྱར་འགྱུར། ད་དེ་ནི་རིགས་པའི་སྒྲུབ་བྱེད་ལ་ཡང་། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པའང་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་པ་ཉིད་དང་བྲལ་བའི་སེམས། འགགས་པ་ལ་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དེས་ན་སྟོང་ཉིད་བསྒོམ་པར་བྱ། ངག་གང་མདོ་སྡེ་ལ་འཇུག་དེ། གལ་ཏེ་སངས་རྒྱས་གསུང་ནུས་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་གསུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་གང་འོད་སྲུང་ཆེན་པོ་ལ། སོགས་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱེད། རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ནི་རྣམ་མཁྱེན་སྒྲུབ་པའི་ད་རྒྱུ་ནི་གཙོ་བོ་ཅིག་རེད་གསུངས་ཏེ། རྣམ་མཁྱེན་ད་དེ་ཡང་ནི་རྨོངས་པས་སྡུག་བསྔལ་ཅན་དོན་དུ་ཆགས་དང་། བྱས་ནས་ད་ག་ད་རྨོངས་པའི་དབང་གིས་སྲིད་པ་འཁོར་བ་ལ་འཁོར་ཡ། དེའི་གཉེན་པོ་སྟོང་ཉིད་ཀྱི་ལྟ་བས་བྱས། ད་དེ་ནས་འཁོར་བ་འཇིག་པའི་ཞི་བ་ཕྱོགས་གཅིག་པའི་མཐའ། དེ་ལས་གྲོལ་བར་བྱེད་ཡ་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བས་ཨེ་ནི་སྡུག་བསྔལ་མཐའ་ཅན་ཡིན་པ་ཅིག་ཤེས་ཡོང་གི་འདུག་བ། སྡུག་བསྔལ་མཐའ་ཅན་ཡིན་པ་ཤེས་ཡོང་དུས་ཙང་ནས་ཨེ་ནི་སྡུག་བསྔལ་མཐའ་ཅན་ཡིན་བཞིན་དུ་ད་དུང་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་ད་དོན་མེད་ཡིན་པ་ཞིག་མཐོང་ཐུབ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བརྩེ་བ་སྙིང་རྗེ་ཆེན་པོ་གཞན་དང་མི་འདྲ་ཞིག་ཡོང་ཐུབ་ཡ་ཡོང་གི་འདུག་བ། ད་དབང་པོ་རྣོན་པོའི་དབང་དུ་བྱས་པ་ད། དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བས་གྲོལ་བར་བྱས་པའི་སྙིང་རྗེ་ཆེན་པོས་ཨེ་ནི་ཞི་མཐའ་ལས་གྲོལ་བར་བྱེད་ཀྱི་ཡོད་རེད། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད།